བསྡད་ཡོང་ན་ཟེར་དགོས་ག། སྐྲན་ནད་ཟེར་གྱི་གི་དེ་མོ་གི་བྱ་བ་ཆུང་ཆུང་ཟིག་གདོང་གཏུག་རྒྱག་གོ་ནི་གི་མྱི་ཟིག་བྱ་བ་ཟེར། ཁྱོད་ནད་ར་མི་ཟེར། ནད་པ་ར་མི་ཟེར། རེད་ཡ། བཀའ་དྲིན་ཆེ་ཟེར་ག། ཐོག་མར་ངའི་སྐད་ཆ་འདི་དུས་རྒྱུན་དུ་ཐད་གཏོང་གི་ཁང་ནས་བཤད་རྒྱུ་རེད། དེ་ནས་འཛམ་གླིང་དྲ་རྒྱ་འདིའི་སྟེང་ནས་དྲིལ་བསྒྲགས་བྱེད་རྒྱུ་དེ་གི་རྒྱུ་རྐྱེན་ཟེར་དགོས་ག། རྣམ་པ་ཚོ་གི་ཁྱོད་རང་འབྲོག་མང་ཚོགས་སུ་ཟིག་ཡིན་ན། རྣམ་པ་ཚོ་གི་རང་རང་ཉིད་ཀྱི་བདེ་ཐང་གཙོ་བོ་འཛིན་ཡ་དང་། རང་ཉིད་ཀྱི་ཚེ་སྲོག་ལ་གཅེས་སྐྱོང་བྱེད་རྒྱུ། དེའི་ཐད་ནས་འབོད་སྐུལ་བཏང་བ་དང་ཆབས་ཅིག་ཏུ། ད་ཅིག་ད་ལྟ་གི་སྤྱི་ཚོགས་ཧང་སང་བ་དར་རྒྱས་སོང་ཡོད་ནི་རེད། ཧ་ལས་པ་སྟབས་བདེ་ནི་རེད། རེད་ལ། ཡིན་ཡང་ཅིག་མྱིག་གིས་རིག་རིག་ར་ཁ་ཞིམ་ཞིམ་ཚང་མ་མི་ཟ་མི་འཐུང་བ། རང་ཉིད་ཀྱི་ལུས་ཕུང་ལ་བདེ་འཚམ་ནང་བཞིན་ཟིག། དྲང་མོ་བཤད་ན་ཁྱོའི་ཕོ་བ་གི་བྱང་ཚད་ཆེ་ན་ཐང་། ཡིན་ཡང་ཡོད་དང་ཆོག་གོ་གི་འདུག་ས་ཟིག་ཕལ་ཆེར་ཨེ་ཡིན་ན་བསམ་གི། ཨོ། བཀའ་དྲིན་ཆེ། བཀའ་དྲིན་ཆེ་ལོ་ལོ། དེ་བཞིན་གི་རྣམ་པ་ཚོ་གི་རང་ཉིད་གི་འདི་གི་འཕྲོད་བསྟེན། དེ་གི་རང་ཉིད་ཀྱི་བདེ་ཐང་དེ་ལ་དོ་སྣང་བྱེད་རྒྱུ་དེ་ཧང་སང་བ་བཀའ་དྲིན་ཆེ། དེ་ལ་འབོད་སྐུལ་གྱི་ཆེད་དུ་ང་དྲ་སྒང་འདི་བུད་ནི་ཡིན། སྐད་ཆ་དེ་བཤད་ནི་ཡིན། མདོ་དབུས་ཁམས་གསུམ་མ་དྲིལ་བསྒྲགས་བྱེད་ནི་ཡིན། དེ་ཡིན་ད་དེ་གི་རྣམ་པ་ཚོ་གི་ར་དེ་དང་མཉམ་དུ་སྐད་ཆ་འདི་ཚོ་ཉན་ཞོར་དུ་ཐུགས་ཁ་གཅིག་འཛིན་རྒྱུ་དེ་ཧང་སང་བ་བཀའ་དྲིན་ཆེ། དེ་གི་ད་མ་གཞི་ར་མྱི་ཁ་སངས་རྒྱས་ཀྱིས་མི་ཆོད་ཟེར་གྱི་དང་། མྱི་30་ཡ་བསམ་བློ་30་ཟེར་གྱི་དེ་མོ་གི་བཤད་སྲོལ་ཡོད་པ་ལྟར་རེད། ད་མྱི་ཁར་ཁར་གི་དོགས་པ་ར་ཟ་གོ་ནི་རེད། ཐེ་ཚོམ་ར་སྐྱེ་གོ་ནི་རེད། དེ་གི་ད་ཅིག་སེམས་མ་བསམ་བློ་རྣམ་པ་སྣ་ཚོགས་སྐྱེ་གོ་ནི་རེད། རྣམ་པ་ཚོ་གི་ར་ད་འདི་ཐད་གཏོང་ར་དེ་མོ་དེ་ཁྱོད་འདི་གི་ཐད་གཏོང་ཡི་སྐད་ཆ་བཤད་གོ་རེད། ད་སོ་རེ་གཅིག་རེ་བཟོ་བསམ་ཚུལ་མི་གཅིག་པ། བཤད་སྟངས་མི་གཅིག་པ་རེ་གཅིག་རེ་བཟོ་ཕེབས་བཏང་ན་རྣམ་པ་ཚོ་ཡང་ཐུགས་སྤྲོ་གི་མ་འདུག། ཁྱོད་མི་སོ་སོ་གི་བསམ་བློ་སོ་སོ་ཡིན་ནོ་གི་རྐྱེན་གི་ངས་བཤད་ནོ་དེ་མྱི་ཚང་མ་གི་ཁས་ལེན་རྒྱུ་ངེས་པ་ཡོད་ནི་མ་རེད། ངས་ཁས་ཨེ་ལེན་ན་བསམ་གི་ར་མེད། ང་མྱི་ཚང་མ་ཅིག་ཡིད་ཆེས་ན་ར་ཡིད་ཆེས་ར་ངས་བསམ་གི་མེད། ཡིད་ཆེས་དགོས་དོན་འདྲ་ཅང་ཡོད་ནི་མ་རེད། ཡིད་ཆེས་ནི་ར་མ་རེད། དེ་ཅན་གི་ཡང་མཚམས་ལ་རེ་ཟོ་ཨ་ཅོ་ཐད་གཏོང་ཞིག་བཀའ་དྲིན་ཆེ་ལོ་ལོ། ད་ཅི་ཅོ་སྙིང་དམར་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 མར། ཅི་ཅོ་ལེགས་སྐྱེས་མར་ཀིར་སྙིང་དམར་ནོ་འདྲ་ད་ཧ་འདི་པ་ཅིག་གི་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། དེ་ཅན་གི་རྣམ་པ་ཚོ་གི་ཐུགས་སེམས་ལྷོད་ལྷོད་གི་སྒང་ནས་ཁྱོད་གི་འདི་གི་བགྲོ་གླེང་ཡིན་ལ་ཟེར་རྒྱུ་དེ་ཡིན། ང་ཐད་གཏོང་འདི་ང་གཅིག་པུ་གི་ཐད་གཏོང་མ་ཡིན་པར་རིགས་གཅིག་སྤུན་ཟླ་ཡོངས་གི་ཐད་གཏོང་ཡིན། དེ་གི་ཨ་ཅོ་ཚང་མ་ཅིག་ཁྱིམ་ཚང་ཟིག་གི་ཅིག་ཁྱིམ་ན་ཐབ་ཚང་ཟིག་གི་མཐའ་ན་གཟའ་ཁ་ར་འཁོར་ཚོགས་གི་དུ་མཉམ་དུ་འཛོམས་མི་ད་དང་ངི་སེམས་ནང་སེམས་བཞག་ལག་པའི་ནང་ལག་པ་བཞག་གི་སྙིང་གཏམ་དྲོན་མོ་ཟིག་ཕན་ཚུན་ན་ཅིག་ཁེ་ཕན་ཟིག་གི་ཆེད་དུ་མ་ཡིན་པར་ཕན་ཚུན་ན་ཅིག་ཆི་ཟེར་དགོས་འགྲོ་གོ། སྤྱི་ཕན་དང་ཡང་ན་ཅིག་གཞན་ཕན་སྙིང་རྗེ་བྱམས་སེམས། སེམས་ཁུར་གཞུང་དྲང་དེ་མོ་ཟིག་གི་ཆ་ནས་ཅིག་གཟའ་གཏམ་ཟིག་བཤད་གོ་ནོ་དེ་མོ་ཟིག་གི་ཚད་ལ་འཇོག་རྒྱུ་བཀའ་དྲིན་ཆེ། ངས་ར་ཅིག་ང་རང་ཉིད་ཐད་གཏོང་བྱེད་པ་པོ་ཟིག་གི་ཚད་ནས་མི་འདུག་ཁྱེད་ཚོ་ཡང་ཅིག་དྲ་གི་ཕྱི་ལོགས་གི་དྲ་འབུ་ཟིག་གི་ཚད་ལ་མི་འཇོག་ག་ཨོ་ངས་ངི་ཆོའི་གཟའ་ཁ་ར་འཁོར་ཚོགས་གི་ནང་ན་སྐྱེད་ཚལ་ན་ཐབ་ཚང་གི་མཐའ་སྐོར་རེ་བསྡད་བཏང་ངས་སྙིང་གཏམ་དྲོན་མོ་ཟིག་བཤད་གོ། གཟའ་གཏམ་དྲོན་མོ་ཟིག་བཤད་གོ་བསམ་མི་དེའི་སྣང་ཚུལ་དེ་བཞག་བསྡད་བཏང་ངས་རྣམ་པ་ཚོ་སྐད་ཆ་ཡོད་དང་ཆོག་གོ་ཚང་མ་ང་རང་ཉིད་ཀྱི་བློ་སྙིང་མཆིན་གསུམ་ནས་ཡོང་ནོ་གི་བྲོ་མ་ཡལ་ནོ་གི་སྐད་ཆ་བཤད་ཡོང་། དེ་དུ་དེའི་གནས་ཚུལ་གི་འོག་ནས་མྱི་ཁར་ཁར་བཟོ་ཕན་ཟིག་ཐོག་ནས་སྨོན་ལམ་རེད་ལ། དེ་ཡིན་ད་དེ་གི་ངས་བྱ་བ་གཅིག་ག་གཏན་འཁེལ་བྱས་ད་དང་བརྒྱ་ཆའི་100་ཟིག་བཤད་གི་ནི་མེད། དེ་གི་འདིའི་རིགས་འདི་རང་ཉིད་ཀྱི་གཟབ་གཟབ་བྱེད་ཡ་དང་། དེ་གི་རང་ཉིད་ཀྱི་ལུས་ཕུང་བདེ་ཐང་། ཚེ་སྲོག་ལ་གཅེས་སྐྱོང་བྱེད་རྒྱུ་དེ་ལ་ཡང་རྣམ་པ་ཚོ་གི་ཐུགས་འཇོག་གནང་རོགས་ཟེར་རྒྱུ་གི་དེ་འབོད་སྐུལ་ཟིག་ཡིན་ནོ་མ་གཏོགས། ཨོ་ད་ང་མ་འཕྲོད་ནོ་འདི་ཁྱེད་ཚོ་ར་བརྒྱ་ཆའི་100་གི་འཕྲོད་ནི་མ་རེད། ངས་ཐུག་མི་ཉན་ནོ་འདི་ཁྱེད་ཚོ་ར་གཞུག་ཕྱོགས་ཐུག་གི་མ་འདུག་མ་གཏོགས་ཁྱེད་ཚོ་ར་སྐྲན་ནད་ཕོག་ནི་རེད། དེ་རྩ་བ་ཉིད་ནས་བཤད་ཟེར་གི་མེད། དེ་ཅན་གི་ཡང་རྣམ་པ་ཚོ་གི་ངའི་སྐད་ཆ་ལ་ཉན་ཡག་ཟིག་གི་ཅོ་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། ད་གི་ན་ནིང་གི་2024ལོ་སྤྱི་ཟླ་4པ་གི་ནང་ཟིག་རེད། ད་སྤྱི་ཟླ་3པ་ཡས་མས་དང་ཟིག་ག་ ངས་ངི་ཆོའི་ཕ་ཡུལ་ནས་བརྟག་དཔྱད་ཡིན། ང་མ་གཞི་ར་ལོ་ད་ལོ་ད་བརྟག་དཔྱད་ཡེད་གི་འདུག་ནི་ཟིག་ད། ལོ་སར་དྲ་དེ་ཟོ། ལོ་དེ་ཟོ་སར་ཚར། དེ་གི་ངི་ཆོའི་ཕ་ཡུལ་ན་རྒྱ་ལོའི་སྨོན་ལམ་ཟེར་གྱི་ཟིག་ནི། འདི་ད་ཕལ་ཆེར་རྣམ་པ་ཚོའི་ཕ་ཡུལ་ན་ར་རྒྱ་ལོའི་སྨོན་ལམ་ཡོད་རྒྱུ་རེད་པ། ཨ་མདོ་བཞག་ས་ཟིག་ན་ད་ཕལ་ཆེར་ཡོད་རྒྱུ་རེད། དེ་གི་རྒྱ་ལོའི་སྨོན་ལམ་ཚོགས་ནི་རེད། ལོ་སར་གི་གཞུག་ནས་རྒྱ་ལོའི་སྨོན་ལམ་ཟོ་ཚོགས་དེ་གི་བྱས་ད། ལོ་སར་གི་མཇུག་རྫོགས་སོང་ནི་རེད་ཡ། ང་ཚོང་བ་ཟིག་ཡིན། ངི་ལས་རིགས་དེ་ཐོག་མར་ཁྱེད་ཆོ་ངོ་སྤྲོད་ཟིག་བྱས་ན། འུ་ཆོ་ཁང་བརྩེགས་ལས་རྒྱུ་ཅན་པོ་ར། གཞུང་ལམ། རྒྱ་ལམ། མྱུར་ལམ། ལྕགས་ལམ། དེ་ཅན་པོ་ད་དེ་ཅན་པོ་དེ་ལས་ནི་ངི་ལས་རིགས་དེ་མོ་ཟིག་ཡིན། དེ་ཅན་གི་དེ་ཧ་ལས་པ་བྲེལ་འཚུབ་ཆེ་ནི་རེད། ག་ས་གང་ཧ་ལས་པ་གཅིག་དགོས་ནི་རེད། དེ་གི་ཉི་མ་ཆ་གཅིག་ག་སོང་ཡི་ལས་དང་ཉི་མ་ཆ་གཅིག་ག་ན་རེ་ད་དང་དེ་མོ་ཁོམ་ལོང་ཡོད་ནི་མ་རེད། ས་འཁང་རག་བར་དུ་ཧ་ལས་པ་འཁྱག་རག་བར་དུ་འཁྱག་གི་ས་ར་དོ་སོང་འཁང་ཡི་ད་ཅང་འཛུགས་སྐྲུན་གི་བཞག་ས་ས་སྐོར་རྡོ་ལོག་ཡི་མ་ཐུབ་ན་ག་རེ་ད་ཨར་འདམ་འདྲ་དོ་སོང་འཁང་ཚུལ་ལ་ཐུག་དེ་མོ་བྱས་ན་ག་རེ་ད་གཟོད་བྱ་བ་དེ་ལས་མཚམས་འཇོག་དགོས་ནི་རེད། མ་གཏོགས་དེ་བ་དྲི་བར་ན་ཁྱེད་ར་ཁོམ་ལོང་ཡོད་ག་ས་གང་ནས་གནའ་རེ་ད་འདུག་ཆོག་ནི་དེ་མོ་ཟིག་ཡིན་ནི་མ་རེད། ད་ལྟ་རྣམ་པ་ཚོ་གི་ཤེས་གསལ་ལྟར་རེད། ངི་ལས་རིགས་དེ་མོ་ཟིག་ཡིན། དེ་ཅན་གི་ལོ་གསར་དང་ངའི་སྨོན་ལམ་འདྲ་དེ་ཚོ་མཇལ་ཡི་ཚར་ན་ག་རེ། ཨང་ད་ང་ཁི་ཟ་བར་ག་བརྟག་དཔྱད་ཡིན་ནི་རེད། ད་ལྟ་གོ་མེད་ད་བ། བརྟག་དཔྱད་ཡིན། ལོ་ད་ལོ་ད་དེ་གི་བརྟག་དཔྱད་ཡིན་ནི་རེད། བརྟག་དཔྱད་ཡིན་ད་རྒྱ་སྐད་གི་བཤད་ན་体检ཟེར་གི་རེད་ད། ཧོང་ཡོངས་རྫོགས་པོ་བརྟག་དཔྱད་ཡེད་ཀྱི་ཅང་། དེ་གི་བརྟག་དཔྱད་ཡེད་ད་ཅིག་ནད་འདྲ་དེ་མོ་ཅིག་གནད་དོན་ཚབས་ཆེན་འདྲ་ཟིག་མིན་ན། རང་གི་བྱ་བ་ར་དེ་བར་ཆད་མི་བྱེད་ག་ཅིག་ནད་འདྲ་དེ་ཙིག་ཟིག་ཡོད་ནི་འདྲ་འདྲ་དེ་མོ་ཡིན་ན་སྨན་བཅོས་བྱེད་ནི་བ་ན་སྨན་བཅོས། སྔ་སེ་གི་སྨན་བཅོས་བྱས་ད་ལས་ཀ་ར་དེ་ཟུང་འགོ་བརྩམས་ན་ག་རེ་ཡང་དེ་མོ་ཡི་བསྡད་འདུག་ཁོམ་ཡོད་ནི་མ་རེད། ད་ག་ཡང་ནད་འདྲ་དེ་མོ་ཚབས་ཆེན་མིན་ན་ཡང་། ད་ཅིག་ཆི་ཟེར་གོ་ན་གཟབ་དགོས་ས་ཟོ་གཟབ་དེ་གི་སྨན་པའི་ངག་ལྟར་སོང་ན། དེ་གི་བྱ་བ་ར་དེ་བར་ཆད་མེད་ཀ་དེ་མོ་ཟིག་དེ་མོ་ཟིག་གི་རྐྱེན་གི་ལོ་ད་ལོ་ད་ལོ་གསར་རི་སྨོན་ལམ་འདྲ་དེ་ཟོ་མཇལ་ཚར་དེ་གི་བྱས་ན་ག་རེ། ད་འདི་གི་བརྟག་དཔྱད་ཡེད་གི་སོང་ནས་ད་དེ་ན་ནིང་གི་སྤྱི་ཟླ་3པའི་ནང་ར་ད་བརྟག་དཔྱད་ཡེད་ཚུལ་ལ་ཐུག་སོང་། དེ་གི་ད་ང་ཆོ་བརྟག་དཔྱད་ཡེད་གི་སོང་། བརྟག་དཔྱད་ཡེད་གི་སོང་དུས་ད་སོ། འདི་གི་ཆི་ཟེར་ལྟ་གོ་འདི་ཟིག་རེད། ཁྱོད་སྔོན་ཆད་བྱ་བ་ཆི་ཟིག་ལས། ངས་ད་སོང་མ་བཤད་བཏང་ན་མིན་ནི། ཁྱོད་སྐད་ཆ་དེ་གཅིག་དེ་དང་ཡང་ངས་བརྗེད་ཐལ། ངས་ད་སོང་མ་ཆི་ཟེར་གོ་ད་ར། ངས་ད་སོང་མ་ཆི་ཟེར་གོ་ད་ར་རོགས། ངས་འདི་གྲོགས་མོ་འདི་སྔོན་ཆད་ཁྱོད་བྱ་བ་ལས་ནོ་ཆི་ཟིག་ཡིན། བྱ་བ་ལས་རྒྱུ་ཆི་ཟིག་ཡིན་ཟེར། ངས་དེ་གཅིག་དེ་དང་བརྗེད་ཐལ། དེ་བ་ནི་བདེན་པ་ཁུར། ངས་ད་སོང་མ་བྱ་ལས་ཆི་ཟིག་གང་ཟིག་ཐུག་སོང་ད། བརྟག་དཔྱད། ཨ་ལ་ཨ་ལ་རེད་རེད་རེད། བརྟག་དཔྱད་ཡ་མོ། རེད་རེད་རེད་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། དགའ་དགའ། མི་སྐྱོན་ལོ་ལོ། མི་སྐྱོན། བརྟག་དཔྱད་ཡེད། བརྟག་དཔྱད་ཡེད་དུས་ད་སོ། དེ་ཆི་དོག་ན་དོན་དག་ཡོད་གི་ཟེར་ད་གོ་བདེན་པ་ཁུར། ཆི་ཟིག་གི་གནད་དོན་དག་ང་གནད་དོན་ཟིག་ཡོད་གི་ཟེར་ད་ཡ་རོགས་ཁྱོད། ཁྱི་བདག་པོ་དམའ་དག་གི། ང་མཚམས་ལ་རེ་ཟིག་འདི་མོ་ཟིག་རེད་ཡ་རོགས་ཁྱོད། ཞོགས་པ་སར་སྨན་འཐུང་ཚར། ཞོགས་པ་སར་ནང་ཇ་མ་འཐུང་ཟིག་ག་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཞོགས་པ་སར་ནང་ཇ་མ་འཐུང་རེ་ད་སོ། ཁོག་སྟོང་བ། དེ་ཡིན་ན་རང་འོ་ཟིག་ག་ལྷག་སོང་རེ་ད་སོ་མགོ་ཡི་འཁོར་གི། གང་ཟིག་ནས་འདི་གི་ལོག་རྒྱུ་མི་ཤེས་གི། བདེན་པ་ཁུར་རང་དབང་ཤོར་རྒྱུ་གི། དེ་གི་མགོ་ཡི་འཁོར། ལྟོགས་ཡི་དེ་གི་དབུགས་འཚང་ཡི་དེ་གི་དེ་མོ་ཟིག་རེད་རྒྱུ། དེ་དག་གོ་ཆི་ཟིག་དག་གོ་ཡིན་ན་ར་ཟིག་ད་ཆག་གི་ལ་ཁ་ནས། ག་ར་ཟ་དགོས་ནི་རེད་ཟེར་གི། དེ་སྨན་པ་གི་དེ་བཤད་ཐང་ཨ་ལེ་ཨ་ལེ་རེད་རེད། དེ་བཤད་ཐང་དག་གོ་རེད་ཟེར་གི། དེ་གི་ནང་དེ་ཟ་ར་ཁོག་སྟོང་འཇོ་ཉན་ནི་མ་རེད་དེ་ཟེར། དེ་གི་ད་དེ་གི་དེ་མགོ་ཡི་འདྲ་བོ་ཕིན་ཤི་ཨང་ད་ལྟ་རེད། ཆག་ཧ་ལས་པ་མ་འདུག་དེ་མགོ་ཡི་ཁུར་ཡོང་གོ་ཐ་སོ་དེ་སྐོམ་ཆུ་ཧ་ལས་པ་མངར་མོ་ཅན་པོ་ཁ་ནང་ན་ཀ་ར་ཅན་པོ། ཡང་མིན་ན་ཅིག་གཞི་ནས་ཅིག་ཀ་ར་འདྲ་འདྲ་དེ་མོ་ཟིག་ཁ་ནང་བསྡུས་དེ་གི་སོང་ན་ཧྲ་འདྲེ་དེ་ཟེར། མ་གཏོགས་དེ་གི་དབང་ཤོར་གྱི་འདུག་ཟེར། དེ་དག་ཡོད་གི་ཟེར་གི་ཡ། དེ་གི་ད་དེ་ཨོ་ཅོ་ཨོ་ཅོ་ཅིག་ཟེར་གྱི་ཟིག་ཡོད། དེ་མོ་ཀ་ར་ནག་པོ་ཟིག་ར་ཁ་ཟིག་དེ་མོ་དཀྲུག་གི་ཧ་ལས་པ་མངར་མོ་ཟིག་རེད། ད་ལྕགས་མོ་ང་ཚོ་དཔེ་མངར་མོ་ཅན་པོ་རིགས་ཟ་ཅི་འཐུང་ཅི་མི་དགའ་ནི་ཟིག་ཡིན། ད་དག་གོ་འཐུང་ད་ར་ད་གི་དྲག་འཇོ་ནི་རེད་ཟེར། ད་གི་ད་དག་གོ་དེ་མོ་ཧ་ལ་འདྲ་ནི་དེ་མོ་ཆེ་ཆེ་ཟིག་ནང་ན་ཡོད་གི། དེ་མོ་ཟིག་གི་ཧ་ལ་གསུམ་གཉིས་དང་། ཨོ་ཅོ་ཟིག་ཨང་ཡ་ད་ད་དག་གོ་རེད་ཡ། ད་དག་གོ་འཐུང་བ་བདེན་པ་ཁུར། ད་གི་ན་དུ་མེད་གི། གནད་དོན་མེད་གི་ཟིག་དེ་ངས་གི་ཟ་མ་ཡི་རི་ཀ་སྟག་ནི་རེད་དྲ། ངའི་ཞི་མོ་ཙིག་ཟིག་འདུག་ངའི་ཞི་མོ་ཧ་ལས་པ་ཤ་སྐམ་ནི་རེད། རྒྱ་མ་88བཟོ། 91བཟོ། ད་ཆི་མི་དགའ་ཆི་ཐུག་ཐོག་ན་བ་དེ་ད་སོ་93 94དེ་ཡན་ཆོད་ལ་འཇོན་ནི་མ་རེད། མི་དགའ་གཟུགས་རིང་ཚད་ན་སྐར་མ་165། འོ་ད་67འདྲ་ཟིག་ཡོད་ཀྱི་རེད། དེ་དེ་མོ་ཟིག་མ་གཏོགས་ཡོད་ནི་མ་རེད། རྒྱུ་མཚན་ནི་དེ་ད་མི་དགའ་ར་ཆགས་མ་འདུག་གི་དེ་ར་དེ་མོ་རེད་ཟིག་ང་གཉིས་ད་རུང་དེ་དག་གཉིས་འདུག་དེ་ད་ང་ཅང་སྐྱོན་མེད་གི་ཟིག་ད་ང་སེམས་ཟིག་འོ་ད་རེད། ད་དངོས་གནས་བརྟག་དཔྱད་ཡིན་མཇུག་འབྲས་ཧ་ལས་པ་ཡག་པོ་རེད། ད་སོང་ཡིན་ཁྱོད་དོ་ཁུར་མ་བྱས་ནོ་ན་དོ་ཁུར་བྱས་ཨ། སང་ཉིན་ཟ་ཧ་ར་ཁྱོད་མ་འདི་དེ་བྱས་ཡོང་། ད་གི་ད་ཧ་ར། ད་ལས་ཀ་ར་དེ་ཟོ་མགོ་བརྩམས་བཏང་ན་ཁེ་རེད། ད་སོང་སོང་ཆོག་ཆོག་རེད་འདྲ་ཟིག་བསམ་མི་བྱུང་ལྕེ་ལེ་བདའ། དེ་གི་ད་ན་ནིང་གི་2024ལོ་གི་ཧོར་ཟླ་10པའི་ནང་ངི་ནུ་བོ་ག་གི་གཉེན་སྒྲིག་རེད། ངི་ཆོ་ཕ་མ་གཅིག་ག་མིང་སྲིང་གསུམ་ཡོད་ནི་རེད། ངི་ཆོ་ཕ་མ་གཅིག་གི་མིང་སྲིང་གསུམ་ཡོད་ནི་རེད། ངི་ཆོ་མིང་སྲིང་གསུམ་པོའི་ནང་གི་ཆེས་ཆེ་བོ་ང་རེད། ང་ཞི་མོ་ར་ངའི་ཁ་སང་ཁེར་མི་ཡོད་ནི་མ་རེད། ང་ཁེར་རོ་ཞི་མོ་ང་ཁེར་རོ་རེད། ང་འོག་ན་ནུ་བོ་གཉིས་ཡོད་ནི་རེད། དེ་གི་ད་ངི་ནུ་བོ་བར་མ་བོ། ད་ངི་ཁ་འོག་གི་ང་ར་དེ་ཡིན་ཟེར། ངི་ཁ་འོག་གི་ནུ་བོ་དེ་ད་2024ལོ་ཧོར་ཟླ་10པའི་ནང་ག་གི་ཁིར་ག་གཉེན་སྟོན་རེད་ཡ། དེ་གི་ང་མ་གཞི་དེ་མོ་ཤར་རྒྱག་པ་ཆགས་བསྡད་དང་ན་རེ་དེ་མོ་ཟིག་མིན། རེད། ད་ངར་ག་ཅིག་ཧ་ལས་པ་ཅིག་ཆི་ཟེར་གོ་འགྲོ་གོ། ད་ངར་གི་གེགས་བར་ཆད་ཟིག་ད་རེད་ཡ། ད་བར་ཆད་འདི་མོ་ཟིག་ད་ངས་ཆི་ཟིག་བྱས་ནི་མིན་ན་ད་ང་ཐུག་དགོས་ད་གི། ད་ངས་ཆི་ཆོ་དྲང་བོ་བཤད་ན་ཡིན་བསྟན་པ། ང་སྔོན་ཆད་ཧ་ལས་པ་འཕྲོད་བསྟེན་ན་སྔོན་ཆད་ཟེར་གྱི་མེད། ང་ནམ་ཡིན་ན་ར་འཕྲོད་བསྟེན་ན་ཧ་ལས་པར་བདག་བྱེད་ནི་ཟིག་ཡིན། གཅིག་ཚོང་ཁང་ར་དེ་མོ་ནང་ནས་ནང་ལ་ཟིག་ཉོས་ན་ར་ཕྱིར་ར་ཕྱི་མ་ཕྱིར་ར་ཐོན་ན་ག་རེ་ཆུ་གཙང་མ་ཟིག་ནང་བཀྲུས་ཉི་མ་སྐམ་མི་དེ་གི་ད་གཟོད་ནི་ཤ་བརྒྱ་རེ་གོན་ནི་ཟིག་ཡིན། དེ་མོ་ཅིག་འཕྲོད་བསྟེན་ན་བདག་ཡིན་ནི་ཟིག་ཡིན་འདྲ་ར་ར། འོན་ཀྱང་ད་ཅིག་ལས་དབང་གི་བཀོད་སྒྲིག་བྱས་བཞག་ནོ་གི་བར་ཆད་ཟེར་རྒྱུ་འདི། ད་ལྡོག་ཐབས་མེད་ནི་དེ་མོ་ཟིག་རེད། ད་ཚང་མ་ལས་རྒྱུ་འབྲས་བརྩི་ནི། ལས་དབང་ཁས་ལེན་ནི། ཚེ་འདི་ཕྱི་ཁས་ལེན་ནི་གི་མི་བུ་ཏག་ཏག་རེད། ངས་འདི་གི་ར་སྤྲོད་ཁྱེད་ར་གསལ་བོ་ཟིག་རྒྱག་དགོས་དོན་མེད་གི་རེད་དྲ། ཡང་བཤད་སྲོལ་ཟིག་གི་སྟེང་ནས་ཡང་དེ་གི་གསལ་བཤད་ཟིག་ཡིན་ནོ་དེ། དེ་མོ་འདྲ་ཟིག་རེད། དེ་མོ་འདྲ་ཟིག་ཡིན་ངར་ག་མ་གཞི། རེད་ར། ད་རང་ཉིད་ཀྱི་ལས་དབང་ཟིག་གི་ཟེར་གོ་ག། ད་ངེས་པར་དུ་བར་ཆད་འདི་ད་ངར་གི་སུ་མ་འགྲོ་བྱེད་དགོས་ཐུག་སོང་ནི་རེད་བ། དེ་མོ་ཟིག་རེད། དེ་གི་ངས་ངི་རོགས་པ་ཟིག་གི་དེ་ཟེར། ཨ་རེ་ཟེར་ད་ཨོ་ཟེར། ངེད་ཀྱི་མྱིང་བོ་ད་ལོ་འདི་གི་གཉེན་སྟོན་ནས་ཁྱེར། ང་ཨ་ཅེ་ཁེར་མོ་རེད། ངའི་ཁ་ཅིག་ཡོད་ནོ་ངི་ཆོ་མྱིང་སྲིང་གསུམ་པོ་ནང་གི་ཆེས་ཆེ་བོ་ནི་ང་རེད། ཨ་ཅེ་ཁེར་མོ་ནི་ང་རེད། ད་ང་སོང་ཙི་གེ་ཟིག་ཙི་གེ་ཟིག་ཟིག་འགྲོ་ཡེ་རེད་ལ། ད་གི་སྟོན་ཐོག་ཅིག་ལེགས་སྐྱེས་ཟིག་ཡིན་ན་ར། ཨོ་ཨ་ཅེ་སང་རེད་འདྲ་བ་ཟིག་ཅིག་སྟོན་ཐོག་གི་ཅིག་ལེགས་སྐྱེས་ཟིག་ཡིན་ན་ར་ཅིག་ང་ཨ་ཅེ་ཟིག་ཡིན་ནོ་གི་ཆ་ནས་ཅིག་གཙོ་བོ་འགྲོ་ཡི། ད་གི་ཅིག་ཆི་ཟེར་གོ་ཅིག་གི་བལྟས་ན་ར་ཅིག་རེད་ཡ། ངེད་ཀྱི་མནའ་མ་སང་གི་ཡུ་བ་རི་ཀི་ར་ལྟ་རྒྱུ་རེད་མོ། ངི་ཟིག་དྲང་མོ་བཤད་གོ་བདེན་པ་ཁུར། ཨོ་རེད་རེད་རེད། ངི་ཆུ་ཀ་གི་ངི་ཆུ་ཞི་མོ་དམག་པ་གི་ཨ་ཅེ་དག་གོ། ཨོ་ཀ་དག་ཡིན་ཟིག་ཨ། ཨོ་གཟུགས་ཐུང་ནི་ལ་ཁ་མདའ་ནི་རེད། ལྟ་སུ་ཟིག་མེད་གི་རེད། ཅམ་པོ་ཡོང་ཁ་དེ་མོ་དེ་མོ་འདྲ་པར་ཅི་བསམ་གྱི་རེད་རེད་ལ། དེ་གི་ངས་ངི་རོགས་པ་དེ་ཟེར། ང་ཚོ་གི་ཡིན་ན་ཟེར་བདེན་པ་ཁུར། ང་ཕྱི་གི་སྦོམ་གི་ཡིན་ན་ཟེར་དེ་བོ་ལ་ཟིག་གོན་དང་དེ་ལྷག་ཏུ་སྦོམ་གི་ཡིན་ན་ཟེར་དེ་ཉི་དང་མི་དེ་ཟེར། ཨ་དྲག་དེ་མི་ཟིག་མར་སྦོམ་གི། གནའ་ཤུ་ད་ཁྱོད་ཅང་ཤེས་གི་མེད་གི། ང་ད་ཟླ་བ་ཁ་ཤས་ཟིག་གི་གཞུག་ནས་དེ་ང་ཕྱི་གི་དམག་སར་སང་གི་ཨ་ཅེ་ཡོད་དེ་མགྲོན་པོར་གི་ངན་སོན་འབུལ་དགོས་ནི་རེད་ཡམ། དེ་འདི་ནི་ཉེར་ཚོགས་ཟིག་ཡོད་གི་རེད་དེ་ཟེར། འདི་མི་སྒེར་ར་ཅིག་དགའ་གི་ང་། ཤ་ཙིག་ཟིག་ལྷང་སོང་ན་བདེ་ཁ་ཟིག་རེད། ཧང་སང་བ་རྒྱག་པ་ཆགས་བསྡད་ནི་ཅང་པོ་མ་རེད་ཟེར་ང་། འདང་ཟིག་རྒྱབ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 ། ཤ་བྱང་གི་ཞིག་དང་། བདེན་པ། དགོང་མ་གསུམ་འདྲ་ཟིག་ར་དགོང་ཇ་མ་འཐུང་། ཧ་ལས་པ་སྤོ་ཁུ། བདེན་པ་ཁུར། དགོང་མ་གསུམ་མར་དགོང་ཇ་མ་འཐུང་ར། ཨ་ལ་དེ་ངེད་ཀི་ཞ་ཡི་གཉིས་ཀི་ཧར་གིན་འདྲ་དུ་ཟུག་རང་དེ་ཇ་ཁང་ནང་སོང་ཡི་ཚར་དིར་ཚུར་དིར་ཡི་ཚོད་མ་ར་དུ་མོ་རྔི་ཤ་ར་དུ་མོ་གི་དྲི་མ་རྒྱག་གི་ཞིག་དུ་ཡི་ཧ་ལས་པ་སྤོ་ལངས་ཡོང་གི། ཨ་ཡ་ཨ་ཡ། དེ་ང་མེད་ས་ཟིག་ནས་ཟ་གི་བསྡད་ན་མོ་ཨ་ནེ། དེ་ཉི་མ་འདི་ཆ་ཡིན་གཅིག་མི་ཉན་ཨར་དགོང་མོ་དེ་མི་ཟིག་ཟིག་ཟ་ཨར་དགོ་གི་ད་རུང་ངས་དང་བསམ་ཡོང་གི་འདུག་མོ་ཨ་ད་ངས་ཟིག་བཞག་ དེ་དགོངས་ཟིག་བཤད་ན་དཔེ་མ་གི་བདེན་པ་ཁིར་ཁམས་ཟིག་མི་བཏང་ན་སྤོ་ཟིག་ལངས་ཡོང་ནི་དེ་མོ་རེད་ཅོ། དེ་གི་མ་གི་དགོང་མ་གསུམ་མ་དགོང་ཇ་ཟིག་བཅད་ལ་རེད། དེ་དཔེ་ཐུག་ཐོག་མི་འཇུག་གི་དེ་གི་ཟོས་ཐང་། རྒྱག་ཙིག་གི་ཟོས་ཐང་། དགོང་མ་བཞི་བ་མོ་ངས་མ་བ་ནར་གོ། བདེན་པ་ཁིར་ཆི་ཟིག་མ་བ་ནར་ཟེར་ན། དེ་དགོང་མ་བཞི་བ་མོ། དེ་ཁིར་ཆ་དགོང་ཇ་འཐུང་ཡ། དེ་ཤ་ནག་གསེར་གི། དེ་ད་རུང་ཕ་ཤི་གི་ང་ཆུའི་དགའ་སོ་མཚོ་མ་རིག་ག་གསེར་ཡི་ཨ་མ་དེ་མི་ཡི་ས། ཉ་ཞག་ཁིར་ཆ་དགོང་ཇ་རྐུ་བ་ཟེར་གོ་རི་ད་སོ་བྲིས་སོང་ཉ་ཞག་ད་མགོ་གཏུམ་ཡིན་ན་ར་དེ། དེ་ཟ་མ་གི་དྲི་མ་དེ་ཁྱིམ་དེ་ཁྱིམ་རིམ་དེ་རིམ་མ་ཐོན་ཞག་པས་མི་དཔེ། ང་དེ་ཚོ་7་འདྲ་ཟིག་ལ་ཁ་ནས་ཉ་ཞག་བདེན་པ་ཁིར་རེ་རེ་དེ་ཟ་མ་གི་དྲི་བ་དེ་རིམ་དེ་རིམ་མ་ཐོན་ཞག་མི་དཔེ། དེ་ཚོ་12་དགོང་མོ་གི་དེ་ཚོ་12་འདྲ་ཟིག་ལ་ཁ་ནས་ཡ་ར་ལངས་རྒྱག་ཙིག་ཟོས་དང་ཉི་དང་ཆ་གི་ཟོས་ལྷག་ད་བ་ནི་ཡོད་ཀ་རྒྱག་ཙིག་ཟོས་དང་། དེ་གི་ང་ཁི་ཡུ་ཨ་རིག་གི་དེ་ཟེར་གི། ཁྱི་ཕྱག་མ་བཞི་ཟ་མ་མ་ཟོས་འདི་དགོང་ཇ་མ་འཐུང་ནོ་དེ་དོན་ནོ་ཁྱི་ཁོ་ཁྱི་ཕྱིར་ར་འཐུང་ཞག་དེ་ང་དེར། དེ་མི་སྲུང་གི་བཟས་བདེན་པ་ཁིར་རེ་ལ་དེ་ཁྱི་ཆོ་ནི་མ་ཟ་ཟེར་ནི་ཁྱི་ཆོ་ཟ་གི་ཉང་གི་ཁི་ག་ར་བའི་ཡོད་མེད་གི་དེར། ཁྱི་ཆ་ཕྱི་ཚོ་རེ་རེ་རེ་སོང་ཟེར་ན་མ་གི་ནི་ཡིན་གཅིག་མི་ཉན་ཆམ་གི་བཟོ་ཟ་ར་གི་གོ་ཟེར། དེ་ཁིར་ཆ་ར་ཉང་གི་ཅང་མི་ཟེར་གི་བཞུགས་ནི་ངས་འདང་ཟིག་རྒྱབ་ར་ད་ངི་དག་གནས་ལུགས་ཟིག་ད་དཔེ་མ་རེད་ད། ཨེ་རེད་ཅི་ད་འབའ་འཛར་ས་དུ་དུ་གི་བཤད་དང་མ་བ་ད། དེ་གི་ད་རེད། ཟ་མ་བཤད་ལི་མ་བ་ན་རེད། ཉན་ཚུགས་ཟིག་ག་ད་ངི་སྐད་འཕྲིན་གི་སྒང་གི་མྱི་ཟིག་ད་འདི་ཧྲ་ནི་རེད་ཟེར། ཁྱོ་ཞིག་ཧྲ་ནི་རེད་ཟེར། ད་ཞིག་ལུས་ཕུང་མ་ཡི་ར་ཕན་ནི་རེད། ད་གཅིག་ཟིག་ཡིན་ནི་རེད། གཉིས་ཟིག་ཡིན་ནི་རེད། ད་གཅིག་ཟིག་ཡོང་གི་དེ་གི་ཨོ་ཡ་ཟེར། དེ་གི་ཉང་གི་ང་མིན་ན་ར་དག་ཞིག་བཀོལ་སྤྱོད་ཡིན་ནི་མང་ས་གི་གོ། ང་གཅིག་པོ་གི་བཀོལ་སྤྱོད་ཡིན་དང་ནི་ཟིག་མིན་ས་གི། དག་ཞིག་དེ་གི་ནང་ངས་བཀོལ་སྤྱོད་བྱེད་དང་དྲི། ལ་ཕྱིར་བཀོལ་སྤྱོད་བྱེད་ད་མ་ཤེས། ད་ཁྱིམ་དག་ཤ་དག་སློང་མ་ལོང་མ་ཤེས་ང་ཟེར། བདེན་པ་ཁིར་ཤ་དག་རྒྱ་མ་དག་ར་ཅང་མ་ཚིལ། ད་ལས་དབང་ཟིག་ད་དངོས་གནས་ཡིན། ད་གི་བར་ཆད་ད་གི་ད་བཀོད་སྒྲིག་འདྲ་བོ། ད་ལས་དབང་གི་བཀོད་སྒྲིག་ཞིག་བར་ཆད་དུ་མོ་ཟིག་ངར་གི་གདོང་ལེན་འགྲོ་བྱེད་དགོས་ནི་ཡིན། ད་མ་གཏོགས་སྔོན་ཆད་ལ་ཟིག་འཇོན་ན་ཀ་བ་ཀ་བ་དྲ་ལམ་ཟིག་གི་རང་ཚོ་ཚོད་མེད་ལ་ཅི་ག་ཟིག་ད་རུང་ཁོ་ག་ཟ་རྒྱུ་འཐུང་རྒྱུ་ཟིག་རེད། དཔེ་ཧྲ་ནི་མ་རེད། ཐ་ན་ཅིག་ཕྱི་ཚོ་གི་ངས་ཆུ་ཆུ་ཟི་ཡ་དེ་ཚོང་ཁང་གི་ནང་ནས་ནང་ལ་ཟིག་ཉོས་ན་ར་ཤ་སྦྱར་དགོས་ག་ཅམ་པོ་ཡི་སྔ་མ་ཡི་ཇུས་དང་ཉི་མ་བཞི་དང་དེ་གི་ད་གཟོད་ལས་སྦྱར་ནི་ཟིག་རེད། ཁོ་ག་ཅིག་ཟ་རྒྱུ་འཐུང་རྒྱུ་ལུག་རྒྱུ་ཟིག་ད་དཔེ་ཧྲ་ནི་མ་རེད། ད་དེ་དངོས་གནས་དྲང་གནས་ལས་དབང་རང་གི་བར་ཆད་དེ་རང་གི་ངེས་པར་དུ་རང་གི་སུ་མ་ཡེ་དགོས་ནི་གི་ལས་སྐལ་ཟིག་ག་ཐོན་དང་རེ་རེ་ལ། དེ་གི་ད་དེ་ཁ་ཉན་ནས་ཨོ་ཡ་ཟེར་དང་། ད་དེ་རེད། བཀོལ་སྤྱོད་བྱས་ཉི་མ་གསུམ་འདྲ་ཟིག་ཡིན། ཉིན་ནག་གཅིག་ག་ཐུན་ནག་གསུམ་རེད། ཉི་མ་གསུམ་བྱས་བཏང་ན་ཐུན་དེར་དགུ་རེད་ཡ། ཐུན་ནི་དགུ་རེད་ཡ། ཨ་ལ་ཉིན་ཚིག་ཟིག་ག་རྐང་ཡི་ལ་ཁ་རེད། རྐང་ཡི་འགྲེང་བུ་ཆ་གཅིག་བཞག་ད་འགྲེང་བུ་ཟེར་ན་ཆུ་ཆུ་ཞིག་ག་ལྟོ་བཞག་ས་ཡ་ར་དམར་ར་ཟེར་ནི་རེད། དེ་མོ་དམར་ཐིག་ཟིག་བོ་ག་ད་ངི་ཆུ་ཕ་ཡུལ་འདི་བཞག་ས་ནི་ཁྱོད་གྲོགས་པོ་ལ་ཡིད་ཆེས་སོང་ཟིག་ད་གྲོགས་པོ་ར་ག་ཚན་ནི་མ་རེད། ཤ་ཉེ་རང་ཡིན་ནི་རེད། རྐང་བའི་ལ་ཁ་འགྲེང་བུ་ཟིག་ག་བཞི་བ་བཞི་དམར་བཞི་ག་ཟིག་དེ་མོ་ཆ་གཅིག་བོ་བཞག་ད་ཆ་གཅིག་མ་གཏོགས་བ་མེད་གི། ད་ཏག་ཏག་འདི་གི་རྩིས་བཏང་ན་བ་ནི་དེ་མོ་ཟིག་མ་གཏོགས་བ་མེད་གི། ངས་འདང་ཟིག་རྒྱབ་བ་ར། ཆི་ཟེར་གོ་འགྲོ། འབུ་ཟིག་སོ་བཏབ་བཏང་སམ། ང་བདེན་པ་ཁུར་མ་སམ་ན་ངི་ཆུ་འདི་ཁང་བརྩེགས་ནང་ན་འབུ་ཡོད་གི་ཡ། དེར་དགུན་ཁ་དྲོ་ལངས་ར་དེ་ཚོ་ཡོད་དུས་ད་སོ་འབུ་ཟིག་ཡོད་གི། ད་ཁོ་ང་སོ་བཏབ་བཏང་ཟིག་སམ། དོ་སྣང་ཅང་མ་བྱས། དེའི་ཕྱིར་ཉིན་ཉི་མ་བཞི་བ་མོ་རེད། ཉི་མ་བཞི་བ་མོ་གི་ཕྱག་པ་ས་ར་གཅིག་སྟེར། གནམ་རྒན་མ། ལག་མཐིལ་འདྲ་འདྲ་འདི་མོ་ཟིག་དམར་ཆིག་ཟེར་ཟིག་བུད་འདུག་ད་ང་ཙིག་ཟིག་སྐྲག་སོང་། ཐམ་གི་དེ་ངས་པར་ཟིག་བསྐུར། ཨ་ར། འདི་དག་མི་འཕྲོད་རྒྱུ་ཟིག་རེད་པ་བླ་ཅིར། ང་འདི་མོ་ཟིག་བུད་འདུག་གོ་ཟིག་ངས་མིར་གི་པར་ཟིག་བསྐུར། དེ་ཉིན་ཉི་དང་མ་ཉང་གི་ད་ཆི་ཟེར་གོ་འགྲོ། སྣང་མེད་འདྲ་དག་བཞག་ནི་མིན་ན་ར་དང་མ་གཞི་ར་ཅིག་སྐད་འཕྲིན་སྒང་ནས་ཚོང་རྒྱག་གི་འདུག་ནི་ཟིག་ཡིན་རེད། ད་མྱི་དག་མང་སོང་ནི་ཡིན་ནི་ན་ད་ཕལ་ཆེར་མ་རིག་ནི་དེ་ཡིན་རྒྱུ་རེད། ཉི་མ་བཞི་འདྲ་ཟིག་ང་ཕྱིར་ལོན་མང་དུ་དེ་ད་ཉི་མ་བཞི་བ་མོ་གོ་ཤོག་པ་སར་དྲ། ད་ངས་མ་མཐོང་ཡ་སྤྱིར་བཏང་ཡ། ད་དེ་འཐམ་གི་ཅི་ག་ད་བཀོལ་སྤྱོད་མ་བྱས་ངས་སྤྱིར་བཏང་ང་རང་ཉིད་གི་ད་འདི་ཕལ་ཆེར་གནད་དོན་ཟིག་ཡོད་གི་བསམ་སོང་སྤྱིར་བཏང་། ཉི་མ་གསུམ་འདུག་གོ་འདའ་བཞི་འདུག་གོ་འདའ་གཅིག་ཟིག་ག་ད་གཟོད་ཉི་དང་མ་ཕྱིར་འདི་གི་ང་ལོན་འོང་། གཉེར་པ་ད་གཉེར་པ་ཟིག་དེ་ངི་ཆུ་འདི་བཞག་ས་གི་ཁ་སྐད་ཟིག་རོ། གཉེར་པ་ཁྱོད་འདི་མཐོང་ཉན་གྱི་མ་རེད་འོ་བླ་ཅི། ཁྱོད་འཕྲོད་གི་མེད་ནི་འདྲ་ཟེར་ཁྱོད་སྐྱུར་ར་ཤོག་ཟེར། ངས་གནའ་ཟིག་སྤྱིར་བཏང་ཚར། ངི་ཆོ་དུ་ཞིག་ངི་ཆོ་པར་ཟིག་བསྐུར་མོ་དུ་དུས་ཟིག་ངས་སྤྱིར་བཏང་ཚར། ཁྱོད་ད་ཟིག་ང་བཤད་གོ་ནི་དུ་ཟེར། དེ་ངས་དེ་རིང་མ་གཏོགས་མ་རིག་ད་ཨ་ཧ་བོ། ད་ཁྱོད་ཅི་ར་ཞོག་ད་ཟེར། ད་བ་ཡ་ཟེར། ད་གི་ད་ཉི་མ་ཟིག་གི་བདུན་བརྒྱད་འདྲ་ཟིག་འགོར་ད་གི། གཅིག་བལྟས་ཡ་རེད་ལ་ཅིག་ཤོག་ངི་བུ་མོ་གི་ཁ་མཚར་དུ་བུད་ད་གི། ཧ་ལས་པ་མང་བ་བུད་ད་གི་རེད། སེམས་འཁྲུག་མི་ལང་གི། ཟེར་ར་ར་མི་ཟེར་གི། ཚ་རྒྱུ་ན་རྒྱུ་གི་ལས་ཟིག་ད་དཔེ་ཚོར་བ་མེད་གི་ཟེར་བཏང་ན་མི་ཆོག་རྒྱུ་མེད་ནི་དེ་མོ་ཟེར། ད་གི་ཚོར་བ་འདྲ་རེ་ཅང་མེད། ད་གི་བུ་མོ་གི་ཁ་མཚར་དུ་བུད་ད་གི། དགོང་མོ་ཟིག་ཉལ་ས་མི་ལ་བ་འགྲོ་ཅིག་ཧ་ལ་རེ་བུ་མོ་གི་ཁ་མཚར་དུ་བུད་ད་གི། ད་གི་ངས་བརྙན་ཟིག་བླངས་རེ་བསྐུར། ཨ་ར་ད་ལ་འགྲིག་གི་མེད་གི་གོ་ཟེར། ཡ་ར་འདི་འདི་མོ་ཟིག་ཐུག་ག་བུད་འདུག་གོ་གོ་ངས་དུབ་ཟེར། ཨ་ར་ད་གི་ངས་ཡ་ར་ཁ་པར་ཟིག་རྒྱག་གོ་ང་དུ་ཟེར་གི། འདི་བ་ཡ་ཟེར། ཡང་དེ་རེད། ཉི་མ་གཉིས་གསུམ་ཟིག་ཡང་ཉི་ནང་མ་ཅག་ཅིག་བ་ནི་བ་རེད། དེ་གི་ངས་ར་དྲང་མོ་མི་བཤད་ཆེ་ཆེ་དེ་དེ་རང་གི་སྐད་ཆ་རང་གི་ཁ་ནང་ནས་བུད་ནི་རེད། མྱི་གསོན་པོ་ཟིག་གི་ལངས་པ་ཟིག་རེད། དེ་གི་འགན་འཁུར་དགོས་ནི་རེད་རེད་ལ། དྲང་མོ་མི་བཤད་ལ་ཆེ་ངར་གེ་རང་སྣང་མེད་ལ་བཞག་དང་ཡིན་དམ་པ་སྣང་མེད་ལ་མ་བཞག་ན། དེ་ཉི་དང་མི་ང་ཕྱིར་སྐད་ལན་ཟིག་ཐོན་ལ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 ་བསམ་སྣང་མེད་ལ་བཞག་ངར་གེ་ར། ད་གང་ལྟར་ཅང་ཟམ་འཁྲུག་ནི་ལངས་རྒྱུ་མེད་གི། ཚ་རྒྱུ་ན་རྒྱུ་ནི་མེད་གི། དེ་གི་ཕྱིར་དང་། ད་དེ་ལས་དབང་རེད། དངོས་གནས་དྲང་གནས་ལས་དབང་རེད། ཁྱེད་ཆོ་འདི་གི་ངའི་སྐད་ཆ་འདི་ཉན་ཞོར་ར་ཁྱེད་ཆོ་བཤད་པ་དང་འདྲ། དངོས་གནས་དྲང་གནས་གི་ལས་དབང་གི་བཀོད་སྒྲིག་རེད། དེ་གི་སྣང་མེད་ལ་བཞག་ཡེ་ཕྱིར་དང་། ད་གི་ཉི་མ་ཆ་གཅིག་འགོར་ཐལ། ད་ངས་རྒྱུན་ལྡན་གི་འཚོ་བ་རོལ་གོ་ནི་རེད་གོ། ཟ་མ་ར་རྒྱུན་ལྡན་གི་ཟ་གོ་ནི་རེད། ད་ཁ་ཚ་ར་དུ་མོ་ར་རྒྱུན་ལྡན་གི་ཟ་གོ་ནི་རེད། རྒྱུན་ལྡན་གི་འཚོ་བ་རོལ་གོ་ཀ། ད་དུ་མོ་ཟིག་བུད་ད་ནི་མ་གཏོགས་ད་གི་རྒྱུན་ལྡན་གི་འཚོ་བ་རོལ་གོ་ནི་རེད། ད་གི་ང་ནུ་མོ་ཟིག་སློབ་ཆེན་གི་ནང་ན་སློབ་གྲྭ་འགྱོ་གོ་ནི་རེད། ང་གཉིས་གི་ད་རུང་ཁ་བརྡ་འདྲ་ཡེ་དུས་ཨ་ཅེ་ཟིག་ཨོ་ཁྱེར་བུད་དེ། ཁྱོད་རྐང་བའི་ནང་གི་འགྲེང་བུ་འདྲ་མང་ཟིག་བུད་བཏང་ནོ་ཟེར། ད་ག་ང་འདི་ཆི་ཟེར་གོ་ནི་གཏོར་མ་གི་རྐང་ཤག་གོ་ག་འདི་ཡར་འཐེན་ན་གཅིག་སྟེར། ཨོ་ད་ཧ་ལས་པ་བུད་འདུག་གོ་གི། ད་ག་ང་གི་ཞི་མོ་དུ་ཨ་ཅེ་ཨེ་ཁྱོད་འདི་གཅིག་གཏོང་དགོས་ནི་འདི་མོ་རྩ་ག་ཟིག་ཁྱོད་ཆི་ཟིག་མ་འཕྲོད་ནི་རེད་གོ་ཟེར། ཉི་ཟླ་མི་ང་སྟེ་རང་གི་ང་ཅིག་མ་འཕྲོད་ནི་ཧ་གོ་ད་གི། ཁྱོད་ཆི་ཟིག་མ་འཕྲོད་ནི་རེད་གོ་དུ་ཟེར། བདེན་པ་ཞིག་ན་དེ་འདི་མོ་ཟིག་སྐོར་ཆུ་ཡི་བཏང་རེད། འདི་མོ་ཟིག་རེད་ཐལ་ཐལ་ཟེར། ཁྱོད་ད་གི་ཁ་པར་རྒྱོབ་ཟེར། དེ་གི་ཡ་ཅི་དེ་གི་མི་རྒན་ཉང་ཅི་འདི་གི་དགོང་ཚོགས་ཞིག་གི་བུད་ཐལ། དེ་ངས་དང་མ་ཁ་པར་ཅི་ཨ་ར་ཁྱོད་ད་རུང་ཡ་ར་ཁ་པར་མ་རྒྱབ་ནི་ཟེར། ཨ་ལ་ཨ་ལ་ཁ་པར་རྒྱབ་བཞག་ད་ར་ངས་ཁྱོད་བཤད་རྒྱུ་བརྗེད་སོང་ཟིག་ཟེར། དེ་གི་ད་ཆི་ཟེར་གི་ཟེར་ད་ར། དེ་ཤོག་ཅིག་སྟོན་ད་དེ་སྨན་པ་ཟིག་ཅིག་སྟོན་ད་དེ་ཟེར་ད་ཟེར། དེ་བ་ཡ་ཟེར། དེ་ང་སོང་བསྟན། བསྟན་ནི། ད་ང་རྐང་བའི་ལ་ཁ་བུད་ཡོད་གི་རེད། ངས་རླངས་འཁོར་བསྐོར་རེ་སོང་ནས་རྐང་བའི་ལ་ཁ་བུད་བཞག་ནི་ཅིག་བསྟན་ན་རེད། ཨོ། འདི་ད་ཕར་ཅིག་ཁྱོད་མ་འཕྲོད་ན་ཟིག་ཡིན་ཁ་ཟིག་རེད་དེ། ང་ཁྱོད་རྐང་བ་ཆུ་གི་ནང་སྦང་གཅིག་གི་ད་རྐང་བའི་ལ་ཁ་བུད་འདུག་གོ་གི་རེད། སྙིང་རྗེ་དེ་ཆུ་གི་ནང་སྦང་གཅིག་གི་ཅི་ག་ཟིག་ང་ཁྱོད་སྟེར། དེ་དུ་སྦང་ནས་དགོང་སྦྱོང་དགོང་སྦྱོང་བ་ཁྱོད་དུས་ཚོད་བཤད་ག་ན་ན་དུ་མོ་ཟིག་སྦང་ང་ད་ཟེར་གི། ཨོ་ཡ་ཟེར། དེ་གི་ད་ཕྱིར་ཁྱེར་ཡོང་། ཕྱིར་ཁྱེར་ཡོང་ཡིན། ད་དགོང་སྦྱོང་ངས་སྦང་ཡ། ད་ཉི་མ་ཟིག་བཞི་ལྔ་ཟིག་སྦང་ད་ར་མེད་ཅོ་ནི་རེད་གོ་ང་ད་ཟེར། ད་དེ་ངས་སྟོབས་ཆེན་གི་སྣང་མེད་ལ་བཞག་བཞག་དེ་ཚ་ཁུ་ན་ཁུ་ཧ་ལས་པ་ཚ་ཁུ་ན་ཁུ་ཟེར་རྒྱུ་འདྲ་ཟིག་ཅིག་གི་དྲང་མོ་བཤད་ན་ངས་སྣང་མེད་ལ་འཇོག་ཟེར་ན་དེ་ཚ་ཁུ་ན་ཁུ་དེ་སྣང་མེད་ལ་འཇོག་གི་འཇོག་རྒྱུ་མ་རེད་རེད་ལ། རེད་དེ་ཚོར་བ་གི་ལས་ཟིག་ར་མེད་གི། དེ་གི་ད་སྣང་མེད་ལ་བཞག་བཏང་ནི་རེད་ཡ། ད་ད་དོག་སྦང་། སྦང་ར་ར་ཁག་བཟོ་དྲོན་པོ་འདྲ་ཟིག་དངུལ་ཆུ་འདྲ་ཟིག་བཞག་གི་ཡ། དེ་རྐང་བ་སྦང་ཆུ་གི་དུ། དེ་གི་ཉི་མ་ཟིག་བཞི་དོག་ན་གསུམ་དོག་ན་ཅིག་སྦང་ཐང་། ད་དུ་སྦང་དུས་ད་སོ་ད་ཕལ་ཆེར་ཉི་མ་24 25ཟིག་ལོན་འདུག་དེ་གི་གཅིག་སྦང་། ད་ང་ཐང་ཆད་གི་ཡ། དེ་རྐང་བ་སྦང་ཆུ་གི་དེ་སྦང་གི་ནས་བཟུང་སྟེ་ཧ་ལས་པ་ཐང་འདྲ་ཆད། ཧ་ལས་པ་དཀའ་མོ་འདྲ་འདྲ་དུ་མོ་ཟིག་རེད། ཅིག་ལྕགས་མོ་གི་ཅིག་གཉིད་བཏུམ་ནི་འདྲ་འདྲ། ད་གི་ཅིག་ཧ་ལས་པ་དབུགས་འཚང་ཡི་ཙི་གེ་ཙི་གེ་ཙི་གེ་ཁྱིམ་ནས་ཧར་འགྱོ་ཚུར་འགྱོ་ཡི་བཏང་ན། ཟེར་བ་རྔུལ་ཆུ་བཞུར་ཡི་དུ་གི་ཧ་ལས་པ་ཅིག་ཐང་ཆད་ནི་འདྲ་དུ་མོ་ཟིག་རེད་རེད་ཐལ། ད་ལྟ་དེ་ཐང་ཆད་ནོ་མ་གཏོགས་དེ་གི་ཅང་ན་རྒྱག་ཟེར་རྒྱུ་མེད་ཀ། ད་གི་ཡང་ངས་དོ་སྣང་དེ་ར་ཟིག་མ་བྱས། དེ་ལྟ་དུ་ཁོ་གི་སྦང་ཡི་ཉི་མ་བཞི་དུ་དཔོན་ད་གསུམ་དུ་དཔོན་ད་ད་ལྟ་ད་ངས་དེ་ར་ཧ་ལས་པ་ཡག་པོ་ཟིག་ཁ་ཁ་མ་ཤི་ད་རེ་རེ། དུ་མོ་ཟིག་གི་སྒང་ནས་དགོང་ཚིགས་ཟིག་ཅིག་ཉ་ཟེ་ནི་རེད་ད། འདི་བརླ་གི་ཁམས་ཚན་འདི་དུ་ག་བུད་དུ་གོ་གི། ཡང་ངས་ཉི་དང་མ་བརྙན་ཟིག་བསྐུར། བརྙན་འགྲོ་འདུག་ཡིབ་ལོང་ཨ་ར་ད་འདི་མོ་ཟིག་རེད་དུ་གོ་གི་ད་ཉི་དང་མ་བཤགས་བཞག་སྟེ། ད་ལ་ཅིག་འགྲིག་གི་མེད་གི་ཟེར། ད་གི་ངས་ཡ་ར་འདི་གི་སྨན་པ་ཟིག་གི་ཁ་པར་ཟིག་བཏང་ཡིན། ད་ང་འདི་མོ་ཟིག་རེད་ཟེར། ཨོ། ད་སོང་སོང་སོང་། ཁྱོད་སྨན་ཁང་ཆེ་ཟིག་ནང་སོང་མ་གཏོགས་བ་ས་མ་རེད་ཟེར། ད་ཅིག་ཚ་ལས་འགྲོ་ཟིག་ཟེར་ག་འོ་མགོ་ཁྱོད་སྨན་ཁང་ཆེ་ཟིག་ནང་སོང་། ད་གི་བ་ཡ་ཟེར། ད་གི་ད་དེའི་ཕྱིར་ཉིན། ཨོ་དེ་ཤར་ཉིན་དོག་མ་རེད། དེ་དེ་ང་གང་ཟིག་ག་སོང་ནི་གོ་གཅིག་ཟིག་ག་སོང་ཕྱིར་ར་ཐོན་ནི་ཡིན་ཡ། ང་ཨ་ཁ་སང་ཟིག་གོ་སོང་ནི་ཡིན་ན་གཅིག་ཟིག་ག་སོང་ནི་ཡིན། ཕྱིར་ར་འོང་། ད་དུས་ཚོད་7་ཕལ་ཆེར་དགོང་མོ་གི་དུས་ཚོད་8་འདྲ་འདྲ་7་འདྲ་ཕྱེད་ཀ་དོག་ན་8་དོག་ན་ཅིག་ད་གང་ལྟར་ཀྱང་དགོང་རུབ་བདག་གི་ད་ལྟ་གི་ཁ་མཚར་འདྲ་ཟིག་རེད་གོ་བདེན་པ་ཁར། ད་གི་ད་ང་ཡར་ལངས་ན་མ་ཡེ། ང་གད་སྙིགས་ཟིག་ཧོ་གི་སོང་བ་རེད། ཁྱིམ་གི་གད་སྙིགས་ཁྱེར་སོང་ང་ཆོ་ཁང་བརྩེགས་གི་ནང་ན་བསྡད་དོ་ག་ང་ད་རུང་གཅིག་ཐོག་ཡིན་ནི་རེད། ཁྱིམ་གི་གད་སྙིགས་ཁྱེར་སོང་བ་ད་བཏང་དུས་ང་ཆོ་འདི་སྒོ་ཆེན་གི་ཕྱི་སོ་ཏག་ཏག་གོ་ན་གད་སྙིགས་གི་སྙིགས་སྒམ་ཆེ་བོ་ཡོད་ནི་རེད། ང་ཆོ་སྤྱིར་གཞུང་གི་སྙིགས་སྒམ་དེ་ནང་ཧན་གི་སོང་བ་རེད། ང་གད་སྙིགས་དང་ཧང་ཁྱི་མ་ཕྱིར་ར་ཐོན་འགྲོ་ག་ད་ང་ཐང་མ་གསུམ་དོག་གོ་ན་བཞི་དོག་གོ་ན་གཅིག་རྒྱབ་བཞག་སྟེ། རང་ཚོ་ལག་སོང་། ད་རྐང་འདི་གི་ཚིག་འཇུག་གོ་གི་མེད་ན་ད་འདི་རྐང་བའི་ཚིག་ག་རེད་ཡ། རང་འདི་གི་ཚིག་འགྱུར་འཇུག་ཐང་རྒྱབ་འཇུག་ལས་ཀྱི། དེ་རྐང་བ་ར་ལག་པ་གཉིས་ཀར་ཚིག་ག་དེ་ཚོར་བ་མེད་ནི་འདྲ་ན་ཤེད་ཀུན་ན་མ་ནི་འདྲ་ན་དེ་མོ་རེད་དེ་གོ་གི། དེ་གི་རླངས་འཁོར་གི་ཨ་ལ་རླངས་འཁོར་ཟེར་གི་འདི་མ་ཁྲི་གི་སྒང་ན་ད་ངི་ཁ་པར་དྲི་དེ་མོ་ཁ་པར་གི་སོག་གི་དྲི་དེ་མོ་བཞག་བཞག་ནོ་དགོང་མོ་དེ་གི་ཉལ་བཏང་ཟིག་ལེན་གི་སོང་ན་ད་ལག་པ་འདི་གི་སྤྱིར་གི་འཇི་ན་ང་འདི་གི་ལག་པ་ཡར་བཙུགས་གི་འཇོག་དགོས་མེད་ན་ལག་པ་འཛུགས་ཀྱི་མེད་གི། ལག་པ་འདི་གི་མ་ཁྲི་སྒང་བཙུགས་གི་ཅི་ག་ལེན་གི་སོང་ན་ད་འདི་གི་ཚིག་འདི་གི་འགྱུར་སོང་བས། པེ་མ་ད་ལྕེ་ངར་འདི་ངའི་ཚིག་གི་འདི་གི་བཀོག་གི་སོང་ནི་ཡིན་ན་ལྕེ་ངར་ད་བིང་གུ་གཉིས་ཀ་འདི་གི་ཚིག་གི་ཡ་ར་བཀོག་གི་སོང་ཅི་ག་ར་དམ་ལངས་ཏེ། བར་ཟིག་ད་ཁྱིམ་གི་འདི་ནས་ཧ་ར་ཚི་ར་སོང་ད་ལོག་སོང་ད་པེ་མ་ཤི་སོང་སྐྱར་སྐྱར་ར་ཟིག་ད་ཐང་རྒྱག་གི་ཡ། དེ་རྐང་བའི་ཚིགས་ཀ་ར་ལག་པའི་ཚིགས་ཀ་འདི་ཚིགས་ཀ་འདིའི་བར་ན་ཚོར་བ་འདྲ་མེད་ར་འདི་གི་རང་ཚོ་ཚོ་མེད་ལ་འགྱུར་རྒྱུ་འདི་མོ་ཟིག་དེ་གི་ཅི་སྟེ་ཡ་ར་ད་རྐང་བའི་རྐ་ལག་གི་ཚིགས་ཀ་ར་ཙི་གེ་ཟིག་ལྕང་ཡ་ཟླ་བ་ག་འདོར་ཅན་འདི་ཙི་གེ་སྦོམ་པོ་འདྲ་ར་ལོག་ད། ད་ལྟ་འདི་ད་ས་ངར་གི་ངར་ག་བལྟས་ན་ངར་གི་ཧ་འགྲོ་མ་གོ་ཟིག་མ་གཏོགས་ད་ལས་བག་ཅང་ཡོད་ཟིག་ཡ་ད་ཅང་མ་ཤེས་དར། ད་མོ་ཨ་གི། ནུར་ཀི་ནུར་ཀི་སོང་བས་ད་འདི་ཁྱིམ་འདི་ནས་ནུར་ཀི་ནུར་ཀི་སོང་བ་ཧར་ནང་གི་ངར་སྒོ་ཕྱི་ནང་ག་འདི་ནང་སོང་། ད་སྒོ་གེ་ཕྱེ་ད་ང་ཡར་ལངས་རྒྱུ་མེད་གི། ད་པེ་ཡར་ལངས་རྒྱུ་མེད་གི། ང་གི་ཁྱིམ་ཚང་ནང་ང་གཅིག་པོ་ཡིན། དེ་གཞན་པར་ག་ལས་གཞི་ག་བ་སོང་ཟིག་ག་ད་སྒོ་ག་ན་ད་ཐང་འདི་གི་ལོག་ད་ན་ཀར་མ་གཞི་ར་ང་གཟུགས་མཐོང་ནི་རེད། མི་རྩེབ་གི་ཁང་སྒོ་གི་དེ་གསལ་བོ་མི་རྩེབ་གི། ད་དུ་ཟིག་ག་འཕག་འཚག་རྒྱབ་རྒྱབ་རྒྱབ་སྒོ་ཕྱེ་ཐུབ་ད། སྒོ་ཕྱེ། ངེད་ཀྱི་ཁྱིམ་མཚེས་སང་ན་སྒར་གི་ལོ་ལོན་གཉིས་ཡོད་ནི་རེད། བོད་ཟིག་ཡིན་ནི་རེད། ད་ཨ་ནེ་བཟེ་བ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 ར་ཟིག་ག་སྒོ་ཐོན་ཐོན་ད། ངེད་ཀྱི་ཁྱིམ་མཚེས་སང་གི་རྒན་མོ་སྒོ་ཐོན་ཐོན། སྒོ་ཐོན་ནས་འདི་གི་ཨ་ཁྱོད་ཆི་མ་ཉན་ད་ཟིག་ད་ང་ཐང་ན་ལོག་ད་བ་ཀ་ད་ཨ་ནེ་ང་སྨན་ཁང་ཅིག་བསྐྱལ་དགོས་ར། ཨ་ཁུར་ཅི་ང་སྨན་ཁང་ཟིག་བསྐྱལ་ན་བ། ཨ་ལེ་བ་ངེད་ཀིར་རྒད་པོ་འདི་གི་ཚོད་མ་ཉོ་གོ་ད་ད་ར་མུ་ཤོག་ཟེར། དེ་གི་ལེ་བ་དུ་ཟེར། ཨ་ནེ་ཐ་ནི་བག་ཆགས་བཞག་ད་ཉང་ཅི་ལོ་60་ཁ་ཤས་70་ཟོ་སོང་ལ་ཕལ་ཆེར་ཡོད་རྒྱུ་རེད། དེ་མོ་ཁ་མཚན་ཟིག་དེ་ཨ་ཁུ་ཁ་པར་རྒྱབ། ཨ་རྒད་པོ་ཁྱོད་འཇག་ཁ་ཅེ་ཕྱིར་ར་ཤོག་ད་ད་ཟེར། དེ་ཨ་ཁུ་ཕྱིར་ར་ཐོན་བཞག་ད་ཉང་ཅི། ཚོད་མ་འདྲ་ན་དེ་མོ་འཆི་ཁུག་གི་ནང་ན་ཉལ་བཞག་གི་རང་ཚོད་མ་ཚོ་ཁུར་ཚང་གི་སྒོ་ཕྱེ་ནང་ཟིག་ག་གཡུག་བཏང་ང་རྒྱབ་བ་ཁུར་རེ་དེ་གི་ད་ངི་ཆོ་གི་ཁུལ་མི་དམངས་སྨན་ཁང་གི་ནང་བཞུགས་ནི་རེད། ངི་ཆོ་ཁུལ་མི་དམངས་སྨན་ཁང་འདི་ནས་ངི་སྒོ་ནས་མར་ར་གཅིག་བུད་ལས་དེ་གི་རྒྱ་ལམ་གཉིས་ཡོད་ནི་རེད། རྒྱ་ལམ་གཉིས་གི་ཧར་ཀ་བུད་བཏང་ད་སོ་ངི་ཆོ་ཁུལ་མི་དམངས་སྨན་ཁང་གི་ནང་ཐོན་འདོད་ནི། ཁུལ་མི་དམངས་སྨན་ཁང་ནི་ང་ད་ལྟ་འདུག་ས་བོ་འདི་ཉ་ཁ་གཏད་ཡིན་ནི་རེད། དེ་ག་ང་ཆོ་མི་དམངས་སྨན་ཁང་གི་ནང་སོང་བ་རེད། མི་དམངས་སྨན་ཁང་ནང་སོང་དུས་ད་སོ་གཅིག་གཉིས་ཐུག་རྒྱག་དགོས་ནི་རེད། བརྒྱལ་སོང་ཟིག་བསྟན་པ་ཁར། མི་དམངས་སྨན་ཁང་ནང་སོང་དུས་ད་སོ་ཁྱོད་ཆི་མ་ཉན་ད་ཟིག་ད་མྱུར་སྐྱོབ་ཁང་གི་ནང་སོང་ནི་རེད་དྲིས་ཏེ། དགོང་མོ་རེད། ད་སྨན་པ་ར་ད་བསམ་ས་ནི་མེད། ད་ངས་གཏོར་མ་གི་རྐང་ཤག་འདྲ་བོ་ཡར་འཐེན་ནས་ང་འདི་མོ་ཟིག་རེད་འདུག་གི་ཟིག་བསྟན་པ་ཁར། ད་གི་ད་གང་བུད་འདུག་གི་ཟིག་ད་འདི་ཧོ་ཁ་འདི་བྲང་འོག་འདི་ཐུག་བུད་འདུག་ད་ལག་པའི་ལ་ཀ་བུད་ལས་ལག་མཐིལ་ཐུག་བུད་འདུག་ད་སྨན་པ་ལྕགས་བཞག་ད་ཡ། ད་ཧ་ལས་པ་སྟེང་ང་ལྷུང་སོང་ཟིག་ང་ད་ཟིག་ད་ལྟ་འདི་ད་སོ་ད་ཉི་མ་24་25་ཟིག་ད་ཕལ་ཆེར་འགོར་བོ་ཅིག་ལྕགས་ད་སྐོར་ཅིག་ཡིན། ད་ནང་མི་ལ་བཞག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 ་ཉི་དང་མི་སྐད་ལེན་ན་ངེས་ཉིན་དུ་མོ་ཡི་དུ་མོ་དེ་རི་གི་གི་དུ་གི་བ་ད་དེ་ད་ཉི་མ་དུ་མོ་ཟིག་ད་ཕལ་ཆེར་འགོར་ཡོད་གི། ད་གི་ང་ད་ཟེར་གི། ཁྱོད་ད་ཞིང་ཆེན་སྨན་ཁང་ནང་སོང་ཨ། ཁྱོད་འདི་གི་མོ་ཨ་གི་ང་ད་ཟེར་གི། ད་གི་ངས་སང་ཉིན་ནུ་བོ་སོང་ན་ཨ་བ་གི་དེ། ངས་དོ་ནུབ་པེ་དེ་རླངས་འཁོར་བསྐོར་ན་མ་གི་དེ། རླངས་འཁོར་གི་འདི་འཁོར་འགག་ར་འདི་སྣུམ་སྒོ་ཆ་གི་པེ་ན་ན་མོ་ཨ་གི་དེ། ངར་རྐང་བ་ཚོར་བ་མེད་ན་འདི་མོ་ལོག་སོང་མོ་ཨ་གི་དེ་ཟེར། དེ་ཁྱོད་གཞན་པ་ཟིག་ག་སྐྱ་ག་སོང་། ཁྱོད་ཁེར་ར་སོང་ན་དེ་ཆེ་བ་གཞན་པ་ཟིག་ག་སྐྱ་ག་སོང་དེ་གི་སྐྱ་ག་ཅིག་དེ་གི་སང་ཉིན་སོང་ན་མ་གི་ཁྱོད་ད་འགྱོ་དགོ་གི་དེ་ཟེར། དེ་ཁོ་ཁྱོད་ཁབ་ཟིག་རྒྱག་ག་དེ་གི་ཁབ་ཏུ་རྒྱབ་ཡིན་ཚག་ར་ཁྱོད་ཡུ་བར་ཀ་ཁྱོད་ནོ་གི་ཡུ་བར་ཀ་ཁྱོད་ད་རྒྱུ་བ་ཤག་ཟེར། དེ་གི་དེ་ཟེར། དེ་གི་བ་ཟེར། དེ་གི་ ཁབ་ཟིག་དེ་མོ་དམ་བུ་ཟིག་སྦོམ་ཕྲ་ན་འདི་མོ་འདྲ་ཟིག་རིང་ཐུང་ན་འདི་མོ་འདྲ་ཟིག་དང་ཟིག་དམ་བུ་གསུམ་ཐོག་ན་ཅིག་ང་ད་གནམ་ཁབ་རེད་ཡ། དེ་གི་རྒྱབ་བཞག་ད། དེ་ང་དེ་ཟེར་གི་ད་ཁྱོད་ད་སོང་གོ་ཁྱོད་མགྱོགས་ཁ་ཁྱེད་ཐར་ཤོག་ཟེར་དེ་བས་ཟེར། དེ་ངེད་ཀྱི་མྱིང་བོ་གཉིས་ཀ་ར་མནའ་མ་ར་དེ་ཚོ་ཚང་མ་རྒྱ་ནང་ཟིག་ན་ཡོད་ནི་རེད། ཧ་ལས་པ་ཐག་རིང་བོ་རེད། སྤྱི་ལེ་ཕལ་ཆེར་2000་ཁ་ཤས་ཀྱི་ཧ་མཆོད་ན་ཡོད་ནི་རེད། དེ་ངེད་ཀྱི་ཨ་ཕ་ར་ཨ་མ་གཉིས་ཀ་ཡོད་ནི་རེད། དེ་རེད། ཨ་ཕ་ཨ་མ་གཉིས་ཀ་ཆུ་རྫོང་ན་ཡོད་ནི་རེད། ཨ་ཕ་ཨ་མ་གཉིས་ཀ་ངེད་ཀྱི་ནུ་བོ་གཉིས་ཀྱི་ཞ་ཡི་ལྔ་ཡོད་ནི་རེད། ཞ་ཡི་ཧ་ལས་པ་ཆུང་ཆུང་ལྔ་ཡོད་ནི་རེད། དེར་ག་བདག་བྱེད་དགོས། དེ་གི་ཨ་ཕ་ཡང་སྙིང་རྗེ་ཅིག་གྲོང་ཁྱེར་ར་དེ་མོ་ནང་ཡང་སོང་ན་རླངས་འཁོར་ར་དེ་མོ་དེ་ར་ཟིག་ཁུར་གི་བསྐོར་ན་བ་ནི་མ་རེད། གྲོང་ཁྱེར་གི་ནང་འཇུག་ཤེས་ནི་མ་རེད། གློག་དམར་ར་དེ་ཅང་མ་དེ་ད་དེ་ར་ཟིག་ཤེས་ནི་མ་རེད། འདི་འབྲོག་པ་རེད་ཡ། དེ་གི་ང་ཨ་ཁུ་ཟིག་ཡོད། ཨ་ཕ་གི་སྤུན་ཏག་ཏག་དཔའ་ཚེ་བཀའ་དྲིན་ཆེ་ལོ་ལོ་བཀའ་དྲིན་ཆེ། ཁྱོད་མྱིང་མར་ནོ་ན་མྱིང་མར་ནོ། དེ་གི་དོ་ཁུ་ཏྲི་ཤི་ར་ཤི་དེ་གི་ཤི་དེ་གི། ཨ་ཁུ་ཁ་པར་ཟིག་རྒྱབ། ཨ་ཁུ་འདི་གི་ང་ཞིང་ཆེན་སྨན་ཁང་ནང་ཅིག་སོང་ཟེར་གི་དེར། དེ་ཁྱོད་ཡོང་ཡི་ང་ཅིག་བསྐྱལ་ན་ཨ་བ་གི་དེ་བཟེད། ཨ་ལས་བ་ཁོ་ད་ཡོང་ང་ང་དེ་ཟེར། ད་ཨ་ཆུ་མི་དམངས་སྨན་ཁང་ནང་གི་མ་གི་ཟེར་གི། ཞིང་ཆེན་སྨན་ཁང་ནང་སོང་ཟེར་གི། ད་ཨ་ཁུ་ར་ཙིག་ཟིག་ལྕགས་ཏེ་ད་ང་མང་ཟིག་མི་འགྲིག་ཁོ་ད་ཡོང་ཟེར། དེ་གི་ཨ་ཁུ་ཡང་ག་གི་ཡུལ་ཚོ་ཟིག་ན་ཡོད་ནི་རེད། ཁུར་ཆུ་ཕ་ཡུལ་ན་ཡོད་ནི་རེད། དེ་གི་དེ་ཞིག་ཁུར་གཉིས་རླངས་འཁོར་ཡོང་སྐྱིལ་མེད་ལ། རླངས་འཁོར་ཟིག་ཧ་ལས་ངི་ཀ་མ་ཐོན་བཞག་ཐལ། ཨ་ཁུ་ར་ཨ་ཁུའི་ཞི་ལི་ཁུར་ཧ་བོ་གཉིས་ཀ་ཐོན་བཞག་ཐལ། དེ་གི་ད་ངི་ཕ་སྤུན་གི་ནུ་བོ་རེད་ཡ། དེ་གི་ཁུར་གཉིས་ཐོན་དུས་ད་སོ་ཕལ་ཆེར་དུས་ཚོད་10་འདྲ་ཟིག་ཕལ་ཆེར་ལོན་ཡོད་རྒྱུ་རེད་གོ་ལ། 10་ལ་ཟིག་ཕལ་ཆེར་ལོན་ཡོད། དེ་གི་ངི་གནམ་ཁབ་ར་བརྒྱབ་པའི་ཚར་ཐལ། དེ་གི་ད་སྨན་པས་དེ་ཟེར་གི་འདི་ངེད་ཀི་ཨ་ཁུས་དེ་ཟེར། ཁྱེད་ཆོ་སོང་ད་ད་ཞིང་ཆེན་སྨན་ཁང་ནང་སོང་། དུས་ཚོད་12་གི་ནང་ནས་ད་ད་དེའི་དགོང་མོ་དེ་བརྩིས་གི་ནས་བཟུང་སྟེ་དུས་ཚོད་12་རེད་གོ། དུས་ཚོད་12་ནས་བཟུང་ནང་ཁུལ་འདི་སོང་ཞིང་ཆེན་སྨན་ཁང་ནང་ཐོན་ནས་མི་ཚད་ད་རུང་སྨན་བཅོས་ར་བྱེད་ཐུབ་དགོས་གི། དུས་ཚོད་12་གི་ཧན་ཆོད་ལ་འགོར་གི་མ་འཇུག་ཟེར། དེ་གི་ད་ང་ཆོ་སོང་ད་ཁྱིམ་མ་ཕྱིར་ར་ཡོང་ཡིན། འགྲུལ་ལམ་འདྲ་འདྲ་དེ་མོ་ཟིག་ཡོད། དེ་དོག་ཅིག་བླངས། དེ་གི་ངི་ཁ་པར་གློག་གསོག་ཆས་ཟིག་ཅིག་བླངས། དེ་གི་ད་ང་ཆོ་སོང་ཡ། སོང་ཡིན་ཧར་གི། ད་ང་རླངས་འཁོར་ནང་སོང་ན་ཧ་ལས་པ་ཐང་ཆད་གི་ཡ། རེད་དྲ་ངས་ངི་མར་པང་ནུ་བོ་ཕྱི་ཚོ་ནས་གཉིད་འདུག་གི་ཡ། ཨ་ཁུས་རླངས་འཁོར་བསྐོར་རོགས། ངས་ཨ་ཁུ་གཉིད་བཏུབ་རྒྱུ་རེད་བསམ་མས་ཧྲ་ལ་ཡི་ཨ་ཁུས་ཁ་བརྡ་ཞིག་ཁ་བརྡ་ཞིག་ཁ་བརྡ་ཞིག་དེ་གི་ཡ། ད་ཧ་ལས་པ་ཐང་ཆད་གི། དེ་གི་ད་རྐང་བ་གི་འདི་ཚིགས་ཀར་གི་ད་རིམ་གྱིས་གཟེར་ཡོང་གི་ཡ། དེ་བཞིན་དེ་གི་ཨ་ཁུས་སྐབས་སྐབས་རེ་ང་དེ་ཟེར་གི། ཨ་ལོ་ཁྱོད་ཨ་བ་གི་ཟེར་གི། ཨ་བ་གི་མི་ཆུང་གི་ཟེར། དེ་གི་ང་ཆོ་ཞིང་ཆེན་ནང་སྨན་ཁང་ནང་ཐོན་དུས་ད་གཟོད་ད་དགོང་མོ་གི་དུས་ཚོད་2་ར་ཕྱེད་ཀ་དེ་གོ་ན་དུས་ཚོད་3་དེ་གོ་ན་1་རེད་འདུག་གི། ད་ནམ་གུང་རེད་ལ། དེ་གི་མྱུར་སྐྱོབ་ཁང་གི་ནང་སོང་། མྱུར་སྐྱོབ་ཁང་གི་ནང་སོང་རེ་ཁྱིམ་མ་ཉིན་ད་ཟིག་ད་འདི་མོ་ཟིག་རེད་ཟེར། ད་ལྟར་ཡ་ད་ཁོ་ཚོ་ཧ་ལས་པ་བཤགས་བཞག་ད་ང་སོང་ང་དེ་མོ་མྱུར་སྐྱོབ་ཁང་གི་ནང་ན་ཅིག་ཁང་མིག་ཁེར་ཟིག་གི་ནང་ན་ཧ་ལས་པ་མྱུར་སྐྱོབ་གི་ནད་པ་མང་ཟིག་ཡོད་ཀ། དེ་གི་ད་དེའི་ནང་གི་སྨན་པ་ཟིག་ཙིག་གེ་སྒར་གི་ཟིག་དེ་སྨན་པ་ཆུང་ཆུང་རིག་ག་དེ་ཟེར་གི། ཁྱེད་ཆོ་སོང་བ་ནས་ཁང་མིག་ཁེར་ཟིག་སྟོང་བ་བྱུང་བ་ནས་འདི་ཁེར་རོ་ནང་གི་འདུག་གི་ཟིག་ག་དང་དེ་གི་ཁོ་ཡོང་བ་དེ་ཟེར་གི། དེ་གི་ཁང་མིག་ཁེར་ཟིག་གི་ནང་གི་ནད་པ་རིག་ག་ཁང་མིག་མ་ཡི་ཆ་གི་ནང་འདུག་གི་ཟིག་ང་དེ་ནང་གི་འདུག་གི་ཟིག་ད་ངི་ལུས་ཡོངས་རྫོགས་པོ་དེ་ཅིག་ཅིག་ཞོ་ཟིག་ག་རི་ཁ་ན་ནི་དེ་མོ་དཀར་རོ་ཟིག་རྐུས་བཞག་ད། དེ་གི་ད་དོ་ཁོ་རྐུས་ད་གནམ་ཁབ་ནི་རྒྱག་གི་བླ་ཅི་ར་སྨན་ནི་བདག་གི་ཕྱི་ཁབ་ར་རྒྱག་གི། ད་དག་ར་དག་ཅིག་ཟིག་མ་ཟིག་རྐུས་ད་དང་དེ་ཡི་དང་ད། དེ་གི་ད་དེ་ཟེར་ངི་ཆོ་སྨན་ཁང་ངི་ཆོ་འདི་གི་མི་དམངས་སྨན་ཁང་གི་ནང་གི་ང་དེ་གནམ་ཁབ་ཟིག་བརྒྱབ་བཞག་ནོ། དེ་གི་དེ་སྨན་གི་མྱིང་དེ་ང་ཤོག་ཟིག་ལ་ཁ་བྲིས་བཞག་གོ་དེ། དེ་གི་ཀན་སུའུ་ཞིང་ཆེན། དེ་གི་ངས་སྨན་པ་དེ་བཞིན་འདི་གི་འདི་ཐམ། ངི་ཆོའི་མི་དམངས་སྨན་ཁང་གི་ནང་ནས་ང་ཁབ་འདི་མོ་ཟིག་བརྒྱབ་བཏང་ད་ང་དེ་བཞིན་ཁུར་གྱི་ལག་དེའི་ཐམ་གི་ཡི་གེ་བྲིས་བཞག་ནོ་དེ་གི་དེ་ངས་སྟེར་ར་ཡ། ད་དེ་ཟེར་གི། ད་ཁབ་འདི་ད་ཁྱོད་ཧ་ལས་པ་ཧྲག་སྐྱོབ་བཏང་ཟིག་མ་གཏོགས་ད་ཁྱོད་ཕལ་ཆེར་འདི་རུ་ག་བསྟན་རྒྱུ་མ་རེད་ཀྱང་པོ་ང་དེ་གི་ཟེར་གི་ཡ། དེ་གི་ཁྱེད་ཆོ་ཧ་ལས་པ་འདྲི་རྒྱུ་མང་། ངའི་སྐད་ཆ་འདི་བཤད་ལས་ཚགས་སོང་དེ་གི་དྲིས་ན་དེ་གི་ངར་དགའ་པོ་དྲིས་ན་མི་ཆོག་ནི་རེད། ངས་ད་སང་བ་འདི་ང་ནས་བཤད་ལ་མ་ངས་གི་ཁྱིམ་ཚང་ནང་གི་གཉེར་ག་ཚང་མ་ལས་གཞི་ག་བ་ད་ཟེར་ཡ་མ་ཆུ་དགའ་པོ་ན་ཆུ་དགའ་པོ་ཟེར། དེ་གི་བཤད་ཡ་གལ་ཏེ་གནད་དོན་བཟོ་རྒྱུ་ན་ངས་ཁྱེད་ཆོ་ཡང་མིན་ན་ཨ་རོགས་ཁྱོ་ང་ཁེར་འདུག་མ་ཟིག་ཡིན་ཡང་མིན་ན་ང་ཡིག་ས་མ་ཟིག་ཡིན་ངས་དེ་གི་ཟེར་གི་རེད་ད། ཧ་ལ་དངོས་གནས་དྲང་གནས། དེ་རེད། དེ་གི་ངས་ད་སོང་བ་ཆི་ཟིག་ཟེར་གོ་ད་ར། ངས་ད་སོང་བ་ཆི་ཟིག་ཟེར་གོ་ད་ར། ངས་ད་སོང་བ་ཆི་ཟིག་ཟེར་གོ་ད་ར། ངས། གང་གི་ཁ་མཚམས་ཟིག་ན་བཤད་གོ་ད་ར། ཨ་ཧའོ་ཧ། ཁྱེད་ཀྱིས་ང་ཡི་གེ་མ་བསྐུར་མ་གཏོགས་ངས་བརྗེད་སོང་ཡིན་པ། ངས་ད་སོང་མ་ཆི་ཟིག་ཟེར་གོ་ད་ར། ཨོ་རེད་རེད་རེད། ངི་ཆོ་འདི་སྨན་ཁང་གི་ནང་གི་ཁབ་བརྒྱབ་ནོ་དེ། ངི་ཆོ་ཞིང་ཆེན་སྨན་ཁང་ནང་ངས་སྟེར། ཞིང་ཆེན་སྨན་ཁང་ནང་སྟེར་རེད། ད་དེ་ཟེར་གི། ཐམ་གི་ང་ངི་ཆོ་མི་དམངས་སྨན་ཁང་ནང་གི་ཁབ་རྒྱག་རྒྱུ་དེ་དག་གོ། དེ་དག་གོ་མྱིང་ཆི་ཟིག་ཟེར་གོ། དེ་མྱིང་ཟིག་ཁྱད་པར་ཅན་ཟིག་ཡོད་ད་ཡ་རོགས་ཆོ། དེ་མྱིང་ཆི། ད་དེ་མྱིང་བཤད་ན་མི་ཉན། ངས་ཁྱོད་འདི་ག་གསལ་བཤད་ལས་ལ། སྙིང་གི་ལྡིང་མཚམས་དེ་དུས་ཚོད་12་གི་ནང་ངི་སྙིང་གི་ལྡིང་མཚམས་དེ་མི་འཇོག་རྒྱུ་རོགས་རམ་རམ་བྱེད་ཅིག་གི་དེ་མོ་གི་སྨན་ཟིག་རེད་ཟེར། དཔེ་ལེན་ཅིག་གི་ངར་གི་སྙིང་ལྡིང་མཚམས་བཞག་བཏང་རྒྱུ་ན་དེ་སྨན་དེའི་རོགས་འགྲོ་ཞིག་སྙིང་དེ་ལྡིང་གི་བཞུགས་ནོ་གི་དེ་མོ་གི་སྨན་ཟིག་རེད་ཟེར། ད་མི་ཞིག་ད་དེ་ཟེར་ན་ཁྱོད་ཆོ་ཧ་གོ། ད་གོ་བཏང་ནས་མོ་ལམ་བཤད་དང་ད་ངས་ཧ་མི་གོ་གི་རེད། ང་རང་ཉིད་ཀྱི་ར་གསལ་བཤད་ཡིན་ན་མི་ཉན་གི་རེད། ད་དེ་མོ་ཟིག་རེད་ཟེར། སྙིང་ལྡིང་རྒྱུ་དེ་རོགས་རམ་བྱེད་རྒྱུ་འགྲོ། ད་དཔེ་ལེན་ཅིག་གི་ངར་གི་ལུས་ཕུང་གི་མ་ལྕོགས་སྙིང་ལྡིང་མཚམས་བཞག་འཇོག་རྒྱུ་ན་ཐམ་གི་སྨན་དེ་དུས་ཚོད་12་གི་ནང་ངི་སྙིང་འདི་ལྡིང་གི་བཅུག་འཇོག་ས་གི། དེ་མོ་ཟིག་ཡིན་ས་གི། ངས་ར་སྨན་དེ་མོ་ཟིག་གོ་མྱོང་བ་ཟིག་ཨོ་ཡ། ཆང་ཤིང་ཀྲང་། ད་མི་ཤེས་བ་ར་གཅིག་དོག་ཟེར་གི་གཅིག་མྱིང་ཟིག་ཚ་རོ་ཟིག་བཤད་བཏང་ད་ར་ར། ངས་ད་དེ་དོག་མི་ཤེས་བ་ར། སྨན་པ་ཆོ་བཤད་བཏང་འདྲ་མོ་ཡིན་ན། ད་ཧ་ལས་པ་ཧྲ་ཟིག་དེ་ཟེར་གི་ཡ། དེ་གི་ད་དེའི་ཕྱིར་ཉིན་ནང་ཀ་གི་དུས་ཚོད་6་7་འདྲ་ཟིག་རན་མ་རན་ཟིག་ད་སྨན་པ་མང་ཟིག་ཐོན་བཏང་ད་ཡ། ད་སྨན་པ་ཙི་གེ་ཟིག་ལོ་ཟིག་རྒས་གི་འདྲ་རེ་བལྟས་ཡོང་ན། ཁྱོས་ང་དོ་ཁུར་མ་བྱས་ན་ན་དོ་ཁུར་དྲིས་ཤིག་ཨ། བཀའ་དྲིན་ཆེ། དེ་གི་སྙིང་མར་སྨན་དེ་བཏགས་ན་འཇུ། བཀའ་དྲིན་ཆེ། དེ་གི་ད་སྨན་པ་མང་ཟིག་ཐོན་བཏང་ད། ད་གཅིག་རྡོག་བཤད་གི་གཅིག་རྡོག་བཤད་ལས་ཏག་ཏག་ཤོག་གི་འཇིག་འདྲི་དོག་གོ། ཁྱོད་ལག་བཞག་ང་ལག་བཞག་ངས་བལྟས་ཁྱོས་བལྟས། དེ་གི་ད་ཕྱོགས་གསུམ་པོ་གཅིག་རྡོག་བཤད། དེ་གི་ཡང་གཅིག་གཅིག་གཅིག་ཁེ་རེ་ཁེ་རེ་གཅིག་བཤད། དེ་མོ་ཡེ་གི་འདུག་བར་ཟིག་ག་ཆི་རེད་ཟེར། སྤྱི་ཕོག་ཚན་ཁག་ག་དྲིལ་དུ་ཟེར་གི། དེ་གི་ད་སྔ་མ་ཡིན་དུས་ད་ངི་ལུས་ཐོག་རྨ་བུད་དོ་ནོ་དེ་འབྲུམ་བུ་བུད་དོ་ནོ་དེ་མགོ་མར་མནན་དགོས་གི་དུ་ཟེར། ད་སྐབས་ཐོག་དེ་ད་ཉང་ཅིག་ཁིར་ཆོ་སྨན་པ་ཁེ་རེ་རེ་ཡོང་ངི་ཧོ་འདི་ནས་མར་སྤྱིར་གི། ཁྱོད་འདི་ནས་ཨ་ན་གི་དེ་མོ་ཟིག་ང་སྤྱིར་གི་ཡ། དེ་གི་ཅིག་སྙིང་མི་བདེ་རྒྱུ་ནི་ར་དེ་མོ་ཨེ་ཡོད་གི། ཆག་བྱ་གི་ཨེ་ཡོད་གི། ཆག་གཅིག་གི་ཨེ་ཡོད་གི། ཧོ་ཁ་ཨམ་ན་གི་ཟེར། ད་བྱུང་། སྐར་མ་ཆ་གཅིག་གི་ནང་འགྲིག་ག་ཡོང་གི། སྐར་མ་ཆ་གཅིག་གི་ནང་དེ་གི་འགྲིག་ག་ཡོང་གི། མི་ན་གི་ཟེར། དེ་དེ་ཧོ་དོག་མི་ན་ཁ་ཟིག་དེ་བདེན་པ་ཁིར་ད་ཅང་ཚོར་བ་འདྲ་ཅང་མ་ཡོང་། དེ་གི་ཡིན། དེ་གི་ད་ཚང་མ་ལས་ཚོགས་ཞིག་ན་ཀར་ང་སྤྱི་ཕོག་ཚན་ཁག་ག་དྲིལ་ཡོད། སྤྱི་ཕོག་ཚན་ཁག་ག་དྲིལ་ལས་སོང་ཡེ་ཉི་མ་ཆ་གཅིག་ག་བསྡད་ནི་རེད། ད་ཧ་ལས་པ་ཐག་ཆོད་མང་ཡེ་གི། ཉི་མ་ཆ་གཅིག་ག་བསྡད་ནི་རེད། ད་ཐག་ཆོད་ཡེ་དུས་ད་སོ་ད་ཁིར་ཆོ་མྱི་ད་ནར་སོན་དོ་ནོ་མྱི་ཟིག་ད་ལོ་18་གི་ཡན་ཆོད་ལ་ནར་སོན་སོང་ཟིག་ད་མྱི་རྒན་གི་ཅབ་རེད། མྱི་ཆེ་བོ་ཅབ་རེད་མ་ཡིན་ན། ད་མྱི་ཆེ་བོ་ཟིག་ལུས་ཐོག་ན་ཆག་རྒྱ་མ་གཅིག་དོག་ཡོད་ནི་རེད་ཟེར་གི། ད་ད་ཆོ་ཆག་མང་ཚད་གྲབས་ཤིག་གོ། ངི་ལུས་ཐོག་གི་ཆག་ཡོད་དང་ཆོག་གོ་ཚང་མ་གི་ནང་ན་ད་ད་ཐང་གི་ང་སྨན་ལོག་ཞིག་བཏང་ནི་རེད་ཡ། དུག་དེ་དུག་འདྲ་བོ་ཡོད་གི་ཟེར་གི་ཡ། ད་ནང་ན་འདི་གི་ད་དུ་ཟེར་ནས་ཤི་ག་ད་ནང་ན་དུག་འདྲ་བོ་ཡོད་གི་ཟེར། ད་ད་སྟབས་བདེ་བཤད་ལོང་ན་ད་ངའི་ལུས་ཐོག་གི་ཆག་ཡོད་དང་ཆོག་གོ་ཚང་མ་ད་ག་ན་དོ་ནོ་གི་ཟེར། དུག་སེལ་ཡེད་དགོས་ཟེར། ངི་ལུས་ཐོག་གི་ཆག་ཚང་མ་དུག་སེལ་ཡེད་དགོས་ཟེར་ལས་ཆ། ང་ཚོ་སེམས་ཟིག་འདི་ས་གི་ཆག་སྒོ་ལངས་ཡིན། འདི་ས་ནས་ཆག་ཕྱིར་ར་བརྒྱབ་པའི་དེ་མོ་འདྲ་ཟིག་ཡེད་རྒྱུ་རེད་བསམ་འདྲ་རེད། མ་རེད། ང་དེ་མོ་རྫ་ལ་འདྲ་ཟིག་ནང་ཉ་གི་ཟིག་དེ་མོ་ན་ནོག་ཏག་ཏག་ཡེད་གི་འདུག་དེ་གི་ང་ཆུ་ཧོ་ཁ་ཟེར་ན་ཙི་གེ་ཙི་གེ་ཟིག་ཧོ་ཁ་ཁོག་ནང་ནས་མར་བསྡད་ན་ཁོ་ཆོ་ཤོད། དེ་གི་རྩ་ར་གཅིན་འདྲ་དེ་ཚོ་གི་ནང་ན་ཆག་ཡོད་ན་ཤོད། ཁ་ནང་ནས་ཆག་ཡོད་ན་ར་ཆུ་ཤོད་དེ་གི་ཟེར་གི། ཨོ་ཡ་ཟེར། 病毒感染 མ་རེད་མ་རེད་དེ་མོ་ཟིག་དེ་གི་ཨོ་ཡ་ཟེར། དེ་གི་ཙ་གི་ཙི་གེ་ཟིག་ན་གི་གོ་ད་རེ་རེ། ཨ་ཧ་བོ་ང་འདི་ཧ་ལས་པ་ཧ་ལུས་འདྲ་ཟིག་རེད། དངོས་གནས་དྲང་ཙ་གི་ཙི་གེ་ཟིག་ན་གི་ད་རེ་རེ། དེ་ཅིག་ཧ་ལས་པ་འདྲ་མ་ན་ནི་ཙི་གེ་ཙི་གེ་ཟིག་ན་ཧ་སྨན་པ་ང་ཅིག་ན་གི་དོག་ཟེར་ན་མོ་ཨ་གོ་བདེན་པ་ཁུར། ཙ་གི་ཙི་གེ་ན་ན་ཧྲན་ད་ལ། དེ་ཧ་ལས་པ་ན་ནི་ཟིག་མ་རེད་འདུག་ཧྲན་ད་ལ། ཉི་ཚིག་ཟིག་ཇེ་ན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 ་རེད་བདེན་པ། དེ་གི་ཅིག་ཉི་ཐག་ནང་ཟིག་ནས་ཅིག་སྣུམ་འདྲ་ཟིག་ཕྱིར་ཡོང་བའི་ཧ་མི་བཏང་གི། ཨ་ཆོ་ཅིག་ཚིས་ར་དེ་མོ། གནམ་གྱི་ནམ་ང་ཤ་ཟ་རྒྱུར་དགའ་ན་ཁར་ཡང་ངས་ཅི་བྱེད་དུག་བྱེད། ཨ་ཆོ་ཧ་ལས་པ་སྣུམ་ཟིག་སྣུམ་འཐུང་ཤེས་ན། ཉི་ཐག་ནང་ཟིག་ནས་ཚོར་སྣང་ཟིག་ཕྱིར་སྣུམ་བཞུར་ཀ་འདོར་ཅི་འདྲ་ན་དེ་མོ་ཚོར་བ་ཟིག་ཡོད་མི་ཡིན་ན། ང་ཉི་ཐག་ནང་ཟིག་དེ་མོ་འདྲ་ཟིག་ཡེད་གི། དེ་གི་ཆི་ཟེར་གོ་འགྲོ་གོ། ཨ་ཆོ་གི་ཅིག་རྩ་ར་དེ་མོ་བཏང་ན་ཅིག་ནང་ན་ཆག་ཟིག་ཨོ་ཆག་ཐིག་ཟིག་ག་ལ་གི་ལ་ཟིག་ཡོད་ཀ་འདོར་ཅེ་ཟིག་མ་གཏོགས། ཨོ་ཆག་ཡོད་ཀ་འདོར་ཅེ་དེ་མོ་ཟིག་མ་རེད། དེ་མོ་ཟིག་ཡོད་གི། དེ་དག་གོ་ཅང་ཅང་སེམས་མ་ཤར་ད་ཅང་མ་ཟིག་དྲང་བ་བཤད་ན་རེད་ལ། དེ་གི་འགྲོ་ཤི། དེ་གི་ད་དེ་རེད་ཡ། བསྡད་གི་བསྡད་གི་ཉི་མ་ཟིག་བཞི་འདྲ་ཟིག་ཡིན། ད་སྤྱིར་བག་མཚན་ཁག་ནས་བསྡད་ལ་ཟེར། ད་ཕོ་བ་གཟེར་གི་ཡ། ཕོ་བ་གཟེར་ནོ་ཇེ་ཐུ་ཇེ་ཐུ་འདྲ་ཟིག་དེ་དེ་ཁ་ནང་ཟིག་ནས་སྟོབས་ཅན་གི་ཕྱིར་ཟིག་སྣུམ་འདྲ་འདྲ་ཅིག་ཅིག་དྲོན་པོ་འདྲ་འདྲ་ཅིག་བུད་ཡོང་བ་ཧ་མི་བཏང་གི། ཉི་མ་བཞི་བ་མོ་གི་ནང་འདིའི་གཟར་འདྲ་ཟིག་ཡིན། ད་སྨན་པ་ཆོ་ད་རུང་གནམ་ཁྱོད་འགྲོ་བཞག་རན་གི་མེད་གི། སྤྱོད་ཁང་ནང་སོང་ཡིན། སྤྱོད་ཁང་ནང་གཅིག་སོང་བ། ད་གཅིན་གི་ནང་ན་ར་ཁྲག་ཡོད་གི། རྩ་གི་ནང་ན་ར་ཁྲག་ཡོད་གི། ད་སོང་ཁྲག་ཡོད་ནོ་ད་ཅིག་ཙ་གི་ཙི་གི་ཟིག་མ་རེད། ད་ཅིག་གཅིན་བཏང་ན་ད་སྤྱོད་ཁང་གི་དེ་རྡོ་དེ་གཞོང་དེ་གཅིན་གཞོང་འདྲ་བོ་དཀར་བོ་རེད་མོ་རེད་ལ། ད་ཅིག་དམར་བོ་ལོག་ད་གཅིན་གི་མདོག་དེ་ཡེ་ནས་ཁྲག་གི་བསྒྱུར་བཞག་ཡོད་གི། མདོག་འདྲ་བོ་ད་གཞི་ནས་ལོག་བཞག་ཡོད་གི། དེ་གི་ད་ཁ་ནང་ཟིག་ན་ད་མྱེ་སྟག་ནང་ཟིག་ནས་དཔེ་མི་བདེ། ད་མྱེ་སྟག་ནང་དེར་སྒོ་ཕྱིར་ར་གཅིག་ཡོང་གི་ཟིག་དང་ད་ཁྲག་རེད་ཡབ་ལ་ཨ་ཆེར། ད་ཁྲག་ཏོག་ཟིག་ནོག་བྱུང་ཁམ་བུ་གང་རེ་གང་རེ་མར་ར་བླུག་རྒྱུ་ཡོད་གི། དེ་ཁ་མྱེ་སྟག་ནང་གི་དེ་ཚང་མ་མར་ར་བླུག་བཏང་རེད། ད་སོ་བདེ་མོ་འདྲ་ཟིག་ལོག་རྒྱུ། དེ་ཡང་སོང་ཡེ་ཙི་གི་ཟིག་བསྡད་ན་ཡང་མྱེ་སྟག་ནང་ཕྱིར་བུད་ཡོང་ན་དེ་མོ་འདྲ་ཟིག་རེད། བར་ཟིག་ནད་གཡོག་མ་ཐོན་དང་། ནད་གཡོག་མ་ཐོན་ནི། ཚེ་རིང་མཚོ་ཁྱོད་དེ་རིང་བདེ་མོ་རེད་ཟེར། མི་བདེ་གི་ཟེར། ལ་ཅིག་དེ་ཉི་མ་ད་ངས་མི་བདེ་གི་ཟེར། མི་བདེ་གི་ཟེར། ཁྱོད་ཆི་ཟིག་ན་གོ་གི་ཟེར། སྙིང་རྗེ་ནད་གཡོག་མ་འགྲོ་ཧང་སང་ད། ཁྱོད་གང་ནས་མི་བདེ། ཁྱོད་ཆི་ཟིག་ན་ཟེར། ང་ཕོ་ན་གི་ཟེར། འདི་བ་ཁི་ཕོ་ཁ་འདི་ཕོ་ཁི་བསྟན་ནོ་ཀ་འདི་ཧར་ཀ་ཚུར་ཀ་འདི་ནི་ཧལ་པ་གཟེར་གི་ཟེར། དེ་ཁྲག་ར་དུ་མོ་བྱ་གི་ཡོད་གི་ཟེར། ཡོད་གི་ཟེར། གཅིན་གི་ནང་ན་ར་ཁྲག་ཡོད་གི། རྩ་གི་ནང་ན་ར་ཁྲག་ཡོད་གི། ད་རུང་ང་ཁྲག་ར་མྱེ་སྟག་ནང་ནས་ར་ཧ་ལས་པ་ཁྲག་མང་ཡོང་གི་དུབ་ཟེར། ད་ད་རེད་ཡ། ནད་གཡོག་མ་ཟིན་ནོ་ཧ་རང་ཧ་རང་ཧ་ལོ་ནག་མཚམས་མ་གི་ལྟ་ཡི་ཤར་སེ་བུ་དེ་བདེན་པ་ཁུར་སྨན་པ་ཆ་གཞུང་སྒྲུབ་ཁང་གི་ནང་། དེ་གི་དེ་ང་འགན་ཁུར་ནོ་དེ་ནད་པ་སོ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 ་འགན་ཁུར་ནི་གི་སྨན་པ་རེ་ཡོད་གི་རེད། དེ་ཐོན་དང་དེ་དེ་ཐོན་ནི། ཏང་ཀྲུའུ་རིན་ཏོག་ཟེར་གི་ཡ། ད་དེ་རིའི་ཏང་འདྲེ་ཡ། ཨ་ཡེ་ཟིག་གི་དེ་མོ་མགོ་སྐྱ་འདི་མོ་འདི་མོ་ཡིན་གྱི་ལ་ཡི་ཞོག་ནོ་དེ་མོ་གཉིས་ཤར་གོན་ད་ནི་མིག་ར་གོན་ད་ནི་ཟིག་ཡིན་ཡ། ཁྱོད་ཙི་གེ་ཟིག་ན་ན་ར་ཁྱོད་ཤོད་ཟེར་ཞོག་ཁྱོད་ཆི་ཟིག་འདི་མོ་ཟིག་བཟོ་དགོས་ནི་རེད་ཟེར། མི་ཤོད་ནི་དེ་བསྡད་ད་ནི་ཁྱོད་ཆི་མ་ཉན་ནི་རེད། ཁྱོད་སྨན་ཁང་ནང་ཐོན་ད་གོ་ཁྱོད་ཆི་ཟིག་འདི་མོ་ཡོད་དགོས་ནི་རེད། ཨ་གཅིག་འཛིང་གི་ར་བླ་ཅིར། ད་འཛིང་གི་ཞིག་ཞིག་སྙིང་རྗེ་བསྡད་ནི་རེད། བསྡད་གི་ཁ་རག་བསྡད་བསྡད། ད་གི་ད་བརྟག་ཞིབ་ཡེ་ཟེར་གི་ཡ། ད་སོང་ཁོག་ཡོངས་རྫོགས་སྐོར་བརྟག་ཞིབ་ཡེ་ཟེར། ཁོག་ཟིག་ག་དེ་མོ། ད་དེ་མོ་ཟིག་རྒྱག་རྒྱུ་ཡོད་གི། ཁོག་ཟིག་ག་དེ་མོ་དེ་མོ་འོར་དུམ་འདྲ་ཟིག་འོར་དུམ་ཟིག་ར་མ་རེད་བ་རག་ཆོ། སྦོམ་ཕྲ་ན་འདི་མོ་ཟིག་མ་གཏོགས་མེད་གི། རང་ཐོག་ན་ལ་ཅིར་འདི་མོ་འདི་མོ་ཟིག་ཡོད་གི། རང་ཐོག་ན་བདེན་པ་ཁུར་མེད་གི་ན་དེ་མོ་མགོ་ན་མགོ་ན་གློག་མིག་ཟིག་རེད། བདེན་པ་ཁུར་མ་རེད་ན་སྡུག་སྦྱོང་ཟེར་གོ་ཨང་ཡ། དངོས་གནས་དྲང་གནས་སྡུག་སྦྱོང་རེད་དེ་བདེན་པ་ཁུར། མགོ་ན་གློག་མིག་ཟིག་ཡོད་གི། གློག་མིག་ཟིག་དེ་མོ་གཅིག་མྱིག་གསུམ་ཅན་འདྲ་འདྲ་དེ་མོ་ཟིག་ཡོད་གི། ཨ་ལ་ད་དོ་གློག་ཧར་ཀ་གཅིག་དེ་གློག་ལེབ་འདྲ་བོ་གཅིག་མཐུད་བཏང་ན་ཀར་དེ་མགོ་གི་གློག་མིག་འདྲ་བོ་འདི་གི་འཁོར་ཀ་འདུག་གི་གོ་ལ། ད་གི་ད་དོ་གཟི་ཁབ་ཟིག་རྒྱབ་བཏང་ད། ད་ད་དོ་ཁོག་ར་ཁོག་ཧར་རྒྱབ་ནི་རེད། ཨོ་ལ་ཅིར་ད་ད་ཁོག་རེ་ཁོག་ཧ་བལྟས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 ། ད་གི་གཟི་ཁབ་ད་དོ་གཟི་ཁབ་རྒྱབ་ཡ་དྲག་དྲག་མི་སྐྱོན་མི་སྐྱོན་དེ་པད་མ་ཟེར་རྒྱུ་བཤད་ནོ་བདེན་གི་སྙིང་རྗེ། དངོས་གནས་དྲང་གནས་སྡུག་སྦྱོང་རེད། ད་བདེན་པ་ཁུར་ངར་གི་ད་ཐུག་ཁ་རོག་བསྡད་བསྡད་ནི་མིན་ནི། མི་སྐྱོན་མི་སྐྱོན་སྙིང་རྗེ། དེ་ཁོས་བཤད་ནོ་ཁོ་ཧ་ལས་པ་མྱི་དྲང་མོ་ཟེར། དེ་སྡུག་སྦྱོང་ཟེར་ན་སྡུག་སྦྱོང་ཟེར་ཆོག་ཆོག་རེད། སྨན་པ་ག་ར་ང་སྡུག་སྦྱོང་མ་ཟེར་ནོ་མ་གཏོགས་ཕལ་ཆེར་སེམས་མ་ཤ་ར་ཡོད་ཀྱི་རེད་ལ། ད་གི་ད་གི་ད་ད་དོ་གློག་མིག་དེ་ཁ་རེ་བལྟས་ནི་རེད་ཡབ་ལ་ཅིར་བལྟས་ད་ད་ཟིག་ད་ད་རེ་ཕྱིར་ར་ཐོན་དུས་ད་སོ་ད་སྨན་པ་ང་གམ་ནས་མགོ་གཡུག་གི་ང་ད་ཟེར་གི། ད་ཁྱོད་མྱེ་སྟག་ནང་འདི་མྱེ་སྟག་ཏོག་ཟེར་ནི་རེད། ཨ་རོགས་ཁྱོད་འདི་མྱེ་སྟག་ཏོག་རེད། ངི་ཆུ་འདི་ཞོག་ས་ནས་མྱེ་སྟག་ཟེར་ནི་རེད། མྱེ་སྟག་ནང་ཐ་ར་ཚང་མ་འདི་ཐམ་གོ་མགྲིན་པ་དུ་བུད་ལི་བསྡད་གི་ཟེར། ད་གི་ད་གློ་གི་ལ་ཁ་བུད་བསྡད་གི། སྙིང་གི་ལ་ཁ་ད་ངས་ཁྱོད་འདི་གི་བཤད་གོ། མཆིན་པ་ར་མཚེར་བ་ཟེར་གྱི་ཟེར་ཡོད་ཀ། དེ་གཉིས་ཀྱི་ལ་ཁ་བུད་མེད་གི་ཟེར། དེ་མིན་ནས་ད་ཚང་མ་བུད་ལི་བསྡད་གི་ཟེར། ད་དེ་རྨ་དེ་ཚང་མ་ཁོ་ག་ཡར་བུད་བཏང་། ད་ཁོ་ཚོ་གི་སྤྱིར་ཕོག་ཁང་ཚན་ཁག་གི་ནང་ཁྱེར་ཡོང་ནོ་གི་རྒྱུ་མཚན། ཕྱིའི་རྣམ་པ་གི་མགྲིན་པ་དེ་ཅིག་ཆི་ཟེར་གོ་འགྲོ་གོ། འདི་ཁོ་ཆོ་གི་མ་ར་མགྲིན་པ་དེ་ཅིག་གནོད་ན་ཟེར་ནོ་མ་གཏོགས་ཆུ་ཁོ་ག་ཅིག་འབུད་རྒྱུ་ཟིག་ཁོ་ཆོ་དཔེ་སེམས་མ་ཤར་མེད་དེ་ར། ཁོ་ག་ར་ག་ལ་གང་ཚང་ལ་ཁོ་ཆོ་བུད་ལ་ཡོད་རྒྱུ་རེད་བསམ། ཆུ་ཧོ་ཀ་ཨག་ནོ་གི་ཟི་དེ་གི་བྲིས་ནོ་ར་རྒྱུ་མཚན་དེ་ཡིན་རེད་ར། ཁོ་ཆོ་ཁོ་ག་ཅིག་བུད་ཨེ་ཡོད་ལ་བསམ་མེད་དེ། འདི་མོ་ཅིག་ཚབས་ཆེན་ཟིག་གི་བུད་ལོ་ནོ་ད་ཁོ་ཆོ་མ་ཤེས་ད་དེ་ཟེར་གི། དེ་གི་ད་ཁོ་ཚོ་ལྕགས་ལྟ་ཡི་ད་ང་དེ་ཟེར་གི། ད་ཁྱོད་གཤག་བཅོས་ཟིག་ཡེད་དགོས་གི་ཟེར། གཤག་བཅོས་ཧ་ལས་པ་ཆུང་ཆུང་ཟིག་ཡེད་དགོས། དེ་ཁོག་གི་ད་ངི་དེ་ཁོག་ག་ཡ་ར་འབྲུ་འབུ་བུད་བཏང་ཟིག་ག། ཁོག་ག་ཡ་ར་འབྲུ་འབུ་བུད་ནོ་དེ་ག་ས་གང་གི་ལ་ཁ་ནས་ད་ཅིག་འདི་ཟོ་རེ་རེ་རེ་ཡ་འབྲུ་འབུ་ཟིག་བུད་དོ་ཅིན། འདི་ནས་ཤ་ཙི་ག་ཟིག་བཏོག། འདི་ནས་ཙི་ག་ཟིག་བཏོག། འདི་ནས་ཙི་ག་ཟིག་བཏོག། ཁྱེད་ཆོ་འཛིང་འདྲེ་མ་ཡེད་ཨ། འཛིང་འདྲེ་མ་ཡེད། མི་སྐྱོན་གི་ལོ་ལོ། མི་སྐྱོན་གི། མི་སྐྱོན་གི། མྱི་སོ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 ་གི་བསམ་བློ་གཅིག་ནི་མ་རེད། དེ་ལ་ལ་ཟོ་སྐད་ཆ་འདི་མོ་བཤད་ལས་ཡོང་ན་ཧང་སང་བ་ཅིག། ཨ་བོ་སྙིང་རྗེ། ད་འདི་ཆི་ཟིག་ཅིག། ལ་ལ་ཟིག་གི་ཨོ་ད་ཁྱོད་སྡུག་སྦྱོང་། ཁྱོད་ད་རུང་གསོན་ནས་བསྡད་ནོ་རྒྱུ་མཚན་ཆི་ཟིག། ཁྱོད་ཅག་མོ་འདི་ད་ཤི་སོང་ན་དགའ། དེ་མོ་བསམ་ནི་ཡོད་ནི་རེད། མྱི་སོ་སོ་གི་སེམས་གཅིག་ནི་མ་རེད། བསམ་བློ་གཅིག་ནི་མ་རེད། བསམ་བློ་འདུ་ཤེས་གཅིག་ནི་མ་རེད། ཅི་ག་མི་སྐྱོན་གི། ཁྱེད་ཆོ་དེ་ནང་ནས་འཛིང་འདྲེ་མ་ཡེད། འཛིང་འདྲེ་ཡེད་ཆེ་གི། ཁིར་གི་ང་དེ་ཟེར་བཏང་ན་ང་ཅང་མི་ཚ་གི་མི་ན་གི། ངི་ནད་དེ་བཅོས་རྒྱུ་ནི་མི་འཇོ་གི། ཅི་ག་མི་སྐྱོན་གི་མོ། མྱི་ཁ་སངས་རྒྱས་གི་མི་ཆོད་ཟེར་ནི་རེད། ཚང་མ་ངི་ལ་ཁར་དགའ་དགོས་ནོ་ངེས་པ་ཡོད་ནི་མ་རེད། དེ་ཅན་གི་མི་སྐྱོན། ཁྱེད་ཆོ་འཛིང་འདྲེ་མ་བྱེད་ལ། བཀའ་དྲིན་ཆེ། ཚེ་རིང་ཅི་ཆ། དེ་གི་ཟེར། དེ་གི་ད་ཁྱོད་གཤག་བཅོས་ཟིག་ཡེད་དགོས་གི་དེ་ཟེར། གཤག་བཅོས་ད་ཧ་ལས་པ་གཤག་བཅོས་ཆུང་ཆུང་ཟིག་ཡིན། རྨ་ཁ་ར་ཧ་ལས་པ་ཆུང་ནི་རེད། དེ་གི་གཤག་བཅོས་ཧ་ལས་པ་ཆུང་ཆུང་ཟིག་ཡིན། དེ་གི་ཁྱོད་གཤག་བཅོས་ཟིག་ཡེད་དགོས་དེ་ཟེར། དེ་གི་ཨོ་ཡ་ཟེར། དེ་གི་ད་ང་གཤག་བཅོས་དེ་གོ་ཡེད་གི་ཆི་ཐལ་ཡ། བདེན་པ་ཁུར། གཤག་བཅོས་དེ་གོ་ཡེད་གི་ཆི་ལས། ད་གཤག་བཅོས་ཧ་ལས་པ་ཆུང་ནི་རེད། ཤོང་ཤོང་། ད་སྐད་ཅིག་ཙམ་ཟིག་ད་གཤག་བཅོས་ཚར་རྒྱུ་ན་ང་དེ་ཟེར། ཨོ་ཡ་ཟེར། ད་ངས་ར་ད་སྐད་ཅིག་ཙམ་དག་ཨེ་འགྱུར། ད་རུང་ངས་ང་སྨན་ཁང་ནང་བསྡད་དེ་སྨན་ཁང་ནད་ཁང་གི་ནང་བཞག་དེ་ཕྱི་ཉིན་ངས་ངའི་ཁ་ཨ་ཁུ་ར་ནུ་བོ་གཉིས་ཀ་ཕྱིར་འགྱོ་གི་བཞག་བཏང་ཡ། ཕྱིར་འགྱོ་གི་བཞག་སྙིང་རྗེ། ཁིར་ཆ་ཕ་ཡུལ་ན་དབྱར་རྩྭ་དགུན་འབུ་ཡོད་ནི་རེད། ངའི་ཁ་ཨ་ཁུ་སང་ཡུལ་བཞག་ས་ན་དབྱར་རྩྭ་དགུན་འབུ་ཡོད་ནི་རེད། སྐབས་ཐོག་དེ་དབྱར་རྩྭ་དགུན་འབུ་དེ་རྐོ་རྒྱུ་གྲ་སྒྲིག་བྱེད་དགོས་གི། ད་རེ་ཟུང་གི་ཅིག་ཉིན་ཚིག་གི་ལག་ལྔ་རེ་དྲུག་རེ་བདུན་རེ་རྙེད་གི་འདྲ་ན་དེ་མོ་ཟེར་གོ་གི། ད་ངས་ཁིར་གཉིས་ཕྱིར་འགྱོ་གི་བཞག་བཏང་། ངས་དེ་རྒྱ་ཡིག་རྒྱ་སྐད་ནི་ཞིག་གི་དེ་གི་ད་རྐང་ལག་ཡན་ལག་ནི་ཅང་འགུལ་རྒྱུ་ནི་ཡོད་གི། ད་ཅིག་ཁོ་ཚོ་ཚང་མ་ཅིག་བསྡད་མི་བསྡད་ན་སྙིང་རྗེ། ཚང་མ་ཁོང་གི་མེད་ནི་གཞུང་ཟིག་རེད། དེ་གི་ད་ངས་ཕྱིར་མ་བཞག་ད་ཁྱེད་གཉིས་བུད་ར་སོང་ན་ད་ངས་བ་གི་དེ་ཟེར། དེ་སྙིང་རྗེ། ཨ་ཁུ་ར་ནུ་བོ་གཉིས་ཀྱིས་ང་བྱུང་ཅི་ག་དགོས་ནོ་ཚང་མ་ངས་ཁྲིག་སེ་བཏང་བཏང་། ད་ཁིར་གཉིས་བུད་སོང་ནི་རེད། དེ་གི་ད་དེ་གཤག་བཅོས་ཡེད་ནི་ཉི་མ་ད་ང་ཁྱིམ་བདག་ཡོད་ནི་མ་རེད། ང་གཅིག་པོ་རེད། དེ་གི་སོང་བ། སོང་བ་རེད་རེད། ད་ཅིག་གཤག་བཅོས་དེ་མོ་ཡེད་ན་ཧ་ལས་པ་མང་གི། དེ་མོ་ཁང་བ་འདྲ་ནི་དེ་མོ་ཟིག་གི་གླང་བར་ན་དེ་བཞག་བར་ན་ཧ་ལས་པ་མྱི་མང་ཟིག་བང་སྒྲིག་འདུག་གི། མང་ཆེ་ཤོས་དེ་བུད་མེད་ཏག་ཏག་རེད། དེ་བང་སྒྲིག་འདུག་དེ་གི་དེ་ནང་ནས་ད་སྨན་པ་ཟིག་གི་སྨན་པ་རིགས་ཀ་གཤག་བཅོས་དེ་ཁྱེད་ཆོ་བྱ་མོ། བྱ་ཟིག་ག་དེ་མོ་རས་གི་བྱ་འདྲ་ནི་དེ་མོ་ལྗང་ཁུ་ཟིག་གི་ལྭ་བ་ལྗང་ཁུ་ད་བྱུང་ཁ་ཏུམ་ལྗང་ཁུ་དེ་མོ་ཚང་མ་དེ་མོ་གོན་འདུག་ནི་ཟིག་ཡིན་ན། དེ་མོ་ཟིག་གི་ཀ་མ་སོང་། སོང་བ་ད་དང་། ཁྱོད་གཤག་བཅོས་ཡེད་ནོ། ང་ཡེད་གོ་ཟེར། ཨོ་ཡ་ཟེར། ཁྱོད་ཁྱིམ་བདག་ཟེར། ང་ཁྱིམ་བདག་མེད་ཟེར། བདེན་པ་ཁིར་རེད་ལ། ཡི་གེ་འདྲ་བོ་འབྲི་དགོས་ག། ང་ཁྱིམ་བདག་མེད་ཟེར། ཨ་ལ་ཁྱོད་ཁྱིམ་བདག་མེད་ན་ཁྱོད་གཤག་བཅོས་ཡེད་གི་ཆི་ཡོང་ནི་ཡིན་ཟེར། དེ་ད་མེད་རེད་ལ། དེ་ང་ན་ཁྱིམ་བདག་མེད་དེ་གི། ཧོ་ཅེ་ཨ་རེད་རེད་རེད། ང་ན་ཁྱིམ་བདག་མེད་དེ་དེ་གི་ཁྱེར་གི་གཤག་ཐོངས་ཟེར། བདེན་པ་ཁིར་རེད་ཨ། དེ་གི་མོ་ཨ་ཟེར། དེ་ཁྱོད་ཁྱིམ་བདག་མེད་ན་ཁོ་ཆོ་གི་གཤག་བཅོས་ཡེད་ན་མོ་ཨ་ཟེར། དེ་ང་སྨན་ཁང་ནང་ན་བསྡད་སྡོད་ནི་ཟིག་ཡིན་དེ་ཟེར། དེ་གི་ང་སྨན་ཁང་ནང་ན་བསྡད་སྡོད་ནོ་དེ་མཚན་ཁག་དེ་ཁ་པར་བརྒྱབ་བཏང་ད་ཡ། ཁ་པར་བརྒྱབ་བས་ད་ཚེ་རིང་མཚོ་ཟེར་རྒྱུ་གི་ནད་པ་འདི་ཁྱིམ་བདག་མེད་གི། ཁོ་ཆོ་གཤག་བཅོས་ཡེད་ན་མོ་ཨ་གི་ཟེར་གི། དེ་གི་ངི་མཚན་ཁག་དེ་སྨན་པ་དེ་ང་འགན་ཁུར་ནོ་སྨན་པ་དེ་གཤག་བཅོས་ད་ད་ད་ཡེད་དགོས་མོ། ག་གི་ཆི་ཟེར་དགོས་འགྲོ་གོ། ནད་ཧ་ལས་པ་ཚབས་ཆེན་རེད། སྟོབས་ཆེན་གི། ཉིན་རེ་ཉིན་རེ་བསྡད་ན་མི་གཅིག་ནི་དེ་མོ་ཡ་ར་ཚད་མཐོན་པོ་འགྱོ། གཤག་བཅོས་ད་ད་ད་ངེས་པར་ན་ཡེད་དགོས་དེ་ཟེར། དེ་གི་སྨན་པ་གི་འདི་གི་གཤག་བཅོས་གི་དེ་གི་དེ་ཡི་གེ་ཡང་མིན་ན་མི་རྒན་འབྲི་གི་ཞིག་དང་ཡང་མིན་ན་མོ་ཡོང་འདྲི་དེ་ཟེར། དེ་གི་ང་དེ་ཟེར། ཁྱོད་འདི་གི་ཡི་གེ་ཁྱོད་འབྲི་རྒྱུ་ན་ཁྱོད་བྲིས་ན་ཨ་བ་ཟེར། བ་གི་ཟེར། ལ་ཅི་རེད་ལ། བ་གི་དེ་ནི་ང་འབྲི་ཟེར། ད་གཅིག་ཟིག་གཅིག་ཟིག་དོག་ཡེད་ནི་རེད། གཉིས་ཟིག་དོག་ཡེད་ནི་རེད་མ་ཟེར་བཤད་དང་། ད་ཆེག་དོག་གཅིག་བྱ་ནི་རེད། གཉིས་བྱ་ནི་རེད་མ་ཟེར་དང་། ད་བ་ཡ་ཟེར། ངས་ཚང་མ་བྲིས་དང་། བྲིས་དང་དེ་གི་ད་ཁྱོད་བྱུང་ཁྱིམ་བདག་དོག་མེད་ལ་ད་ཅིག་ཟིག་རེད་ཟེར། སྙིང་རྗེ། དེ་དང་པོ་ང་གཤག་བཅོས་ཡེད་ལ་ཟེར་གོ་ནོ་ལོ་ཆུང་ཟིག་རེད། ཞི་མོ་སྨན་པ་ཟིག་གི་ལོ་ཆུང་ཟིག་རེད། ད་ང་འདྲ་འདྲ་ད་ལོ་30་ཁ་ཤས་དེ་མོ་ཟིག་མ་གཏོགས་མ་རེད། 40་གཞི་ནས་རན་མེད་ནི་དེ་མོ་ཟིག་རེད། དེ་གི་མི་སྐྱོན་མི་སྐྱོན་ལོ་ལོ། མི་སྐྱོན་མི་སྐྱོན་ཟེར། འཛིང་འདྲེ་མ་ཡེད། མི་སྐྱོན་མི་སྐྱོན། དེ་སྐྱོན་ཟིག་ག་ཡོད་འདྲ། དེ་གི་ཟེར། དེ་གི་བར་ཟིག་ད་སྨན་པ་ཟིག་སྒར་གི་ཟིག་ཐོན་བཏང་། ད་སྨན་པ་སྒར་གི་ཡོད་དུ་མ་གཞི་མི་གི་ལས་ཞུགས་ནས་བུད་བཏང་ནི་ཟིག་རེད། ངལ་གསོས་བཏང་དུ་རེད། རྒྱལ་ཁབ་གི་ཕྱིར་ར་ཡང་བསྐྱར་ཕྱིར་ར་གདན་དྲངས་བཏང་ནི་དེ་མོ་ཟིག་རེད། ཨ་ཆུ་སྨན་ཁང་ནང་ཕྱིར་ར། དེ་གི་ད་དེ་ཐོན་བཏང་དུ་ལོ་བཟོ་50་ཡ་རེ་60་བཟོ་རན་འདོད་ནི་འདྲ་ཟིག་ཕལ་ཆེར་ཡིན་ཁ་ཟིག་རེད། དེ་ཐོན་བཏང་དུ་དེ་ཐོན་ནས་ད་དང་ང་ཁྱོད་ཁྱིམ་བདག་མེད་ནི་ཟེར། མེད་ཟེར། དེ་གི་ ད་དེ་ང་བརྟག་དཔྱད་གི་མཇུག་འབྲས་འདྲ་བོ་ད་ཁྱེད་ཆོ་ཤེས་ནོ་དེ་ར་ཤ་རྐྱང་དམ་ཟིག་རེད། འདི་གི་ངོ་བལྟས་ད་ལ་ན་ང་མྱིང་ར་མང་དེ་ལོ་ར་དེ་ཚོ་ཚང་མ་བྲིས་བཞག་གོ་ཀ། ད་ཕྱི་ཚོ་ནི་ཧ་ལས་པ་ནད་པ་མང་བང་བསྒྲིགས་ད། འདི་གི་ཡག་ཅིག་བལྟས། ཚེ་རིང་མཚོ་ཁྱོད་བོད་ཟིག་ཡིན་ནི་ཟེར་གི་ང་། ཨ་ལ་དེ་མ་བང་བསྒྲིགས་དོ་ནི་མང་ཟིག་གི་ངུ་སོ་ནས་ཁྱོད་བོད་ཟིག་ཡིན་ནི་ཟེར། ད་རུང་སྐད་གསང་དེ་མི་མཐོན་པོ་ཟིག་གི་སྒང་ནས་བཤད་དང་། ངས་ཁྱོད་དྲང་མོ་མི་བཤད་ལ་ཆེ་དེ་ཡིན་བསྟན་པ། ཞག་གཅིག་ཐོག་ཡེ་ཅི་ཟེར་ན། ཅིག་ཧ་ལས་པར་དགའ་ཡི་སྐྱེ་ལི་ཨ་ཡིན་ད་ཡིན་ན་ཅི་ང་ཕྱག་དང་དེ་མོ་སེམས་ཁམས་དེ་མོ་ཟིག་ཅིག་མ་རེད། ད་ཞག་གཅིག་ཐོག་ཡིན་ན་ཆི་མོ་འདྲ་ཟིག་ཡིན་ན་འདྲ་བསམ་གི། ཡིན་བསྟན་པ་མི་བསམ་གི་རེད་དྲ། དེ་མོ། མི་རིགས་གཞན་པ་མང་ཟིག་གི་སྔུན་སོ་ནས་ཟེར་དགོས་ག། ཁྱོད་བོད་ཟིག་ཡིན་ནི་ཟེར་སྐད་གསང་མཐོན་པོ་གི་སྒང་ནས་དེ་གི་བཤད་ལས་ཡོང་དུས་ད་སོ་ཅིག་སེམས་ཟིག་གི། ཨོ་ད་ཡིན། ད་ཐེངས་ད་ངས་མི་ཧྲོ་ན་ར་ཧྲོ་དགོས་ར་ཧྲོ་ན་ར་ཧྲོ་དགོས་འདྲེ་རེད་བླ་ཅི། འདི་མོ་ཅིག་ངས་ཕྱིར་ལྟས་ཟིག་ཡ་ར། ཚང་མ་ཅིག་ངོ་བཟོ་ག་བྲིས་བྲིས་ཏག་ཏག། ཨོ་འདི་དོག་ད་བོད་ཟིག་རེད། ཨ་མདོ་གཅིག་གི་དེ་མོ་དེ་མོ་གི་གདོང་པ་ཟིག་པས་ངས་མི་རིག་གི། ཡང་མིན་ན་རྒྱ་འདྲ་འདྲ་ད་ཅིག་ཙི་ག་ཟིག་མི་གཅིག་ནི་ཟིག་ནོ་མགོ་དེ་རེ་འདྲ་བོ་དེ་གོན་དོ་ནོ་ཁ་ཆེ་གི་དེ་མོ་གི་རྒྱ་མོ་དེ་དེ་མོ་ཏག་ཏག་དེ་གི་ད་ཕར་ཆེ་བ་ཏག་བྱུང་ཚང་མ་ཅིག་རྒྱ་མོ་ཏག་ཏག་རེད། ཨ་མདོ་གཅིག་འདྲ་འདྲ་དེ་མོ། ཨོ་ད་འདི་ནང་ན་ག་དོག་ད་བོད་ཟིག་རེད་བསམ་ཅི་ཟིག་ཁྱེར་མེད་གི། ད་ང་སེམས་ཟིག་ཨ་ཧའོ་འདི་མི་མང་ཟིག་གི་སྔུན་སོ་ནས། ཁྱོད་བོད་ཟིག་རེད་ཡ་བཟེས་བཞག་དང་ད་ཐེངས་ད་ང་སྐྲག་ན་ར་མི་སྐྲག་ཁ་ཡི་དགོས་ར་མི་སྐྲག་ན་ར་བྱུང་བྱུང་ཧ་ལས་པ་རྫིག་ཁ་ངར་ཁ་ཡིན་འདུག་དགོས་གི་བསམ་སོང་ཡིན་དམ། ང་བོད་ཟིག་ཡིན། ང་ཅི་འདག་མེད་ར་མི་སྐྲག་ཁྱེད་ཤ་ཐག་ཆོད་ཟེར། བདེན་པ་ཁུར་དེ་མོ་འདྲ་བཟེས། སྐྲག་སྐྲག་གི་གོ་ཡིན་དམ་པ་མི་སྐྲག་གི་ནི་རེད་ལ་དེ་དེ་དེ། དེ་མོ་འདི་ཁྱིམ་བདག་ནག་ཅིག་ག་ནི་མེད་གི། དེ་རང་ཚོ་ཚོ་མེད་ལ་སོང་དེ་དང་ཆོག་ཤག་ཅིག་ཟེར་ན་དེ་མི་སྐྲག་ནི་ཟིག་མ་རེད་ད་ར་ར། མ་རེད་དེ་དེ་དེ་འཐང་གི་སྨན་པ་དེ། ཚེ་རིང་མཚོ། ཨོ་ཁྱོད་བོད་ཟིག་རེད་ཨ་ཅག་མོ། ང་ཏིག་ཟིག་ཧང་སང་བར་སྐད་གསང་མཐོན་པོ་གི་སྒང་ནས་དེ་པང་སྒྲིག་དོན་ནི་ཆ་སྔུན་སོ་ནས་བཟེས་བཞག་ད། མ་ད་ཨ་ཡོ། འདི་འདི་ཁོག་ཟིག་ནས། ཤ་གསང་རུས་གསང་ཟིག་ནས་དེ་ཆི་ཟེར་གོ་ནི། ང་རྒྱལ་དོག་ཟེར་ན། ཆོག་རྒྱུ་རེད་བ་ར་ཆོ། དེ་མོ་གི་ཅིག་དེ་མོ་ཟིག་ཐོན་འོ་ཡོང་དེ་ད་དེ་བཀོད་པ་མེད་གི་ད་ཤོ། དྲག་བྱ་དང་ང་མི་སྐྲག་ཚེ་བདེན་པ་ཁར་སྐྲག་གི་བ་ར་ཆོ་དེ་ཡིན་དམ་པ་མི་སྐྲག་གི་ནི། དེ་གི་ཉང་ཅི་སྨན་པ་སྒར་གི་ཡོད་དུ་ཟིན་མུ་ཆོ་ཤག་ཅི་ཡ་ལ་ཟེ། ཆར་ག་བཞི་བདེ་མོ་བྱེད་དུ་སོང་མུ་ཆོ་ཤག་ཅི་ཡ་ལ་དེ་གི་མོ་འདི་གི་གཤག་བཅོས་ར་འདི་མོ་གཤག་བཅོས་ཆེ་ཆུང་སྣ་ཚོགས་ཡིས་མོ་ལོ་30་ཁ་ཤས་ལོན་འདུག་མོ་ཧ་ལས་པ་འདི་གི་འདི་བཞག་ས་གི་ཉམས་མྱོང་ཡོད་ནི་ར་ཁྱེར་ག་བཞེས་བདེ་མོ་བྱེད་དུ་མུ་ཆོ་ཤག་དེ་གི་ཁྱེར་ག་བཞེས་བདེ་མོ་བྱེད་དུ་ད་ང་སེམས་འགྲོ་རབ་ཟིག་མར་བབས། དེ་གི་བས་འདི་ནང་ར་སོང་དེར་དུ་ཟེར། གཟི་ཁབ་རྒྱག་རྒྱུ་ཡོད་ནི་མ་རེད་ཟེར། ཨ་ཉེ། གཟི་ཁབ་རྒྱག་རྒྱུ་མེད་ཟེར། སོང་ད་གསོན་པོ་ད་དེ་གཤག་རྒྱུ་ཟེར། ཨོ་གོ་ག་བདེན་པ་ཁུར། ད་གཟི་ཁབ་རྒྱག་རྒྱུ་ཡོད་ནི་མ་རེད། གཟི་ཁབ་རྒྱབ་བཏང་རེད་ད་སོ། ད་དེ་ནད་འདིར་གི་ཆི་ཟེར་དགོས་འགྲོ། ཆི་ཟེར་དགོས་ནི་རེད་བ་རོགས་ཆོ། ད་ངས་ཆི་ཡོད་དེ་ཆི་གི་གསར་ཤི་ལས་དགོས་རེད། ད་དཔེ་ལེན་ཅིག་འདི་ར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 ་ནད་ཟིག་ཡོད་ཟེར་ནི་ཁིར་ཆོ་གཤག་བཅོས་འདི་ནས་ཤ་དེ་ག་ཟིག་བླངས། འདི་ནས་དེ་ག་ཟིག་བླངས། འདི་ནས་ཅིག་བླངས། འདི་ནས་ཅིག་བླངས། དེ་གི་དགོས་ག་གཟི་ཁབ་རྒྱབ་བཏང་རེད་ད་སོ། ད་དེ་བཀབ་འགྲོ་བཏང་ཡི་ཁོ་ཆོ་དེ་ལེན་ས་འཇོ་ནི་མ་རེད་ཟེར་གི། བཀའ་དྲིན་ཆེ་ལོ་ལོ་བཀའ་དྲིན་ཆེ། དེ་ལེན་ན་བ་ནི་མ་རེད་ཟེར། བླངས་ན་བ་ནི་མ་རེད། དེ་ཅང་གི་གཟི་ཁབ་རྒྱག་ཉན་ནི་མ་རེད། གནམ་རྒན་མ་ལས་ཅི་ཟིག་ནས་སྨན་པ་གི་སྐད་ཟིག་བཅག་གི་ནི་རེད་འདུག་གོ། བདེན་པ་ཁིར་ཆོ་གཟི་ཁབ་མི་རྒྱག་དེ་གི་གཤག་རྒྱུ་ཟེར་གི། ད་གི་འདང་ཟིག་རྒྱབ་རང་སྐྲག་གི་བ་རག་ཆོ་ཧ་ལས་པ་སྐྲག་གི་ལག་མཐིལ་བཟོ་རང་དགུ་ཆུ་འདྲ་ཟིག་ཡོང་གི། ད་ཨ་དྲག་གི་དེ་གཟི་ཁབ་མ་རྒྱབ་ན་མི་སྐྱོ་གི་ཆོ་ཡིན། ཤ་ཡིན་གོ་དེ་གི་འདར་རྒྱུ་ཟིག་མ་འདིར་ད་ར་ར་སྐྲག་སྐྲག་གི་བདེན་པ་ཁིར། མ་ཁ་ན་འདུག་འདུག་ཟིན་ཡོད་ནི་མ་རེད། ད་ཧ་ལས་པ་དེ་ཚོ་ཐོང་ཐོང་ཟིག་ནང་ཚོགས་འདྲི། ད་གི་གཟི་ཁབ་རྒྱག་ཉན་ནི་མ་རེད། ཁྱོད་ཨ་སྲུང་གི་ཟིག་འདི་མིག་གི་ཟུར་འདྲ་བོ་ཡོད་ཀ་གཅིག་བལྟས་ར་ཕྱི་ཚོ་ན་ཧ་ལས་པ་རྒྱ་མོ་མང་ཟིག་འདི་གི་སོང་། སྐེ་རང་སོང་ཡིན་འདི་གི་ཉན་ནས་ཟླ་བ་ཁིར་བལྟས་ཟླ་བ་ཁིར་རེད། ད་ང་རྣམ་འགྱུར་འདྲ་བོ་ཆི་མོ་ཟིག་རེད། བ་ཟེར་གྱི་ན་མ་ཟེར་གྱི་ན་དེ་ད་དེ་མཚར་སྣང་གི་ང་བལྟས་ཟླ་ཀ་བ་ཟེར་སྲོན་ཐབས་བ་ཟེར། སྲོན་ཐབས་གི་ཟིག་ངས་མི་བསམ་གི། དྲང་མོ་མི་བཤད་ཆེ་ཡིན་བསྟན་པ་ད་ཨ་ཚང་གི་རང་གི་གཟའ་གཏམ་ཡི་ཨ་ཆོ་ཅིག་གཟའ་གཏམ་འདྲ་བོ་ཅིག་བཤད་ལས་ཡོང་ན་ང་ཆི་ཆོ་ན་ངོ་ཚ་དགོས་དོན་མེད་གི་རེད་ལ། སྲོན་ཐབས་གི་ངས་མི་བསམ་གི་རེད་དྲ། ང་སྨན་ཁང་ནང་ན་ཡོད་དུས་ད་སོ་ངས་ཕྱི་ལོགས་གི་དེར་ག་ད་ངོ་ཚ་གི་བདེན་པ་ཁིར། དེ་ཅང་གི་སྲོན་ཐབས་གི་བཟེད་དང་ད་ལྟར་འོང་ཡ་ད་ཆི་ཆོ་ངན་སོང་ནས་དེ། ང་རང་ཉིད་ཀྱི་སེམས་མ་ཤར་དོ་ནོ་ཏག་ཏག་པོ་བཤད་བཏང་ན་དེ་མི་སྐྱོན་གི། ཨ་ཆོ་དེ་བཟའ་བ་གི་བར་གི་ཁྱིམ་མི་གི་བར་གི་དེ་གཟའ་གཏམ་དེ་དེ་ཁེར་ཅང་མི་སྐྱོན་གི། ལྕགས་བཟོ་ལྕགས་པོ་ངས་སྲོན་ཐབས་གི་ར་མི་བསམ་གི། ད་རེ་རེ་དེ་སྲོན་ཐབས་གི་བཟེད་དང་། མ་ཁྲི་ཟིག་ད་ཁྲ་གི་ཁྲ་གི་དེ་དེ་མི་ལེབ་ཁ་ཁྲ་གི་མ་ཁྲི་དེ་ཟིག་ཟིག་ཆེ་རྒྱུ་ན་རེ་ཟིག་ཟིག་གཅིག་ཁ་ཟིག་རེད། དེ་མ་ཁྲི་ཧ་ལས་པ་ཁྲ་གི་ཟིག་ལ་ཁ་འབུད་ཁ་ཞིག་དང་། དག་ད་རྐ་ལག་བཞི་བོ། ད་མི་ཞིག་དེ་མོ་ལེབ་ལེབ་འདྲ་ཟིག་ད་འདི་གི་རྒག་བཏང་ད། ཧ་གནམ་གྱིན། ད་ཧོ་ཀ་དུག་སེལ་ཡེ་གི་རེད། ཆོག་ལོག་སེ་འདྲ་བ་དེ་བདེན་པ་ཁིར་དུག་སེལ་འདྲ་བ་ཡེ་རྒྱུ་འདི་གི་ཅིག་འདི་མི་འདྲ་ཟིག་ཡེ་གི་ང་བདེན་པ་མི་ཡེ་གི་ན། ད་གི་ཚེ་རིང་མཚོ་ད་ཡིན་གོ་གྲ་སྒྲིག་བྱོས་གོ་ཟེར་གི། ཨོ་ཡ་ཟེར། ད་ཉེ་རོ་ངས་གྲ་སྒྲིག་དོག་ཆི་ཟིག་ཡེ་ཅི་ཅི་ལ་ནི་ཆུ་ལག་ན་ཡོད་གི། དེ་ང་ནི་དེ་ལྟར་ན་400་ལང་ཡིན་འདི་གི་བདམས་མི་བཞག་ནར། ད་ངས་གྲ་སྒྲིག་ཆི་ཟིག་ཡེ་དེ་ང་མཐའ་ན་ར་ཆེ་བཤག་གི་ར་མ་མཐའ་ན་ར་ཆེ་བཤག་གི། གྲ་སྒྲིག་ཡེ་ཡོད་ན་ར་ཆེ་བཤག་གི་ར་མེད་ན་ར་ཆེ་བཤག་གི་མི་ཡིན་ན། ཡ་འགྲོ་ཟེར། ད་བཞག་ད་རེད་ལ་ཅིར་དེ་ཅི་ལ་ཟིག་ད་ཨ་ཧའུ། ཨ་ཆོ་དེ་ཅི་ལ་ད་འདི་མོ་ཟིག་ར་ཅིག་མ་རེད་དྲ། ད་དེ་མོ་ཟིག་རེད། ད་ཅི་ལ་དར་ང་སྟོན་གི་ར་ང་ལྕགས་མོ་བ་གི་བདེན་པ་ཁུར་བ་གི་ན། ད་བཞག་བཞག་ད་ཡ་བུ་ལ་ཅིར་ཨོ་ཏག་ཏག་ཅིག་ཚ་གི་ར། ཨོ་སྐྱབས་མགོན་མཁྱེན། ཕལ་ཆེར་ད་ང་ཚོར་སྣང་ཡིན་རྒྱུ་རེད། རྒྱ་མོ་ལག་འདར་ནི་བསྟན་གྱི་མ་རེད། དངོས་གནས་དྲང་ནས་ང་དེ་མི་ཤ་མཐུག་པོ་ཟིག་ཡོད་ཁ་ཟིག་ཐེངས་མ་གཅིག་བཤགས། གཉིས་བཤགས། གསུམ་བཤགས། ངར་གི་ཚོར་སྣང་དག་མིན་གྱི་ན་ང་ཐེངས་མ་བཞི་ཟིག་བཤགས་བཏང་ད་དེ། ཡང་གཅིག་བཤགས་བཏང་ད་འདོར་ཆེན་འདྲ། དེ་སྐབས་ཐོག་དེ་ཚ་ནོ་ད་ཨ་རོགས་ཆོ། འདི་སྐེ་འདི་ར་ན་ཨ་ཆོ་སྐེ་འདི་ར་ན་ཆག་རྩ་ཟིག་མ་རེད། འདི་ཆི་ཟིག་རོ། འདི་ཟིག་ན་འདི་ཆི་ཆོ་འདི་གི་ཤི་ར་འདི་ཟིག་ན་ཅིག་ཤ་ཟིག་དེ་ཧྲ་མོ་ཧྲ་མོ་ཟིག་འགུག་གི་འདུག་རྒྱུ་ཟིག་ག་འདི་སྐྱི་མོ་ཟེར་ནི་རེད་གོ། ཚོར་སྣང་ཟིག་འདི་འཐེན་ནས་འདི་ཟིག་ནི་བུད་སོང་ནི་ཟིག་རེད་གོ། བདེན་པ་ཁུར་མ་རེད་ན། ད་ཁུར་ཟིག་བཤགས་འཇོག་གོ་ར། རང་འདི་ལ་ནང་ཟིག་ནས་མ་རབས་ཚ་ཡི་བྱུང་། རྐང་བའི་མཐིལ་རི་དེ་ཟིག་ཚ་ཡི། རྐང་བའི་མཛུ་གུ་ཟིག་ཚ་ནི་དེ་མོ་རེད་ཅོ། ད་གཅིག་ཚ་ནོ་ཚ་ནོ། དེ་ཚ་ཁུ་དུ། བ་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 ད་ངས་ཅི་ཅོ་ཆི་ཡག་གསར་ཞིག་ལས་དགོས་ར། ཅིག་ཚོར་སྣང་ཟིག་མགོ་གི་སྐྲ་གི་ཕྲ་ཁོང་རེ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 ་བཞིན་ཚ་གོ་ནི་འདྲ་འདྲ། ད་ཅིག་ལག་པ་གི་མཛུ་གུ་ར་ཁེར་ཁེར་ཡིབ་ཚ་གོ་ནི་འདྲ་འདྲ། དེ་མོ་ཡིབ་ཚ་ལ་ཅི། ད་གི་ང་སྙིང་གོ་ན། དེ་མོ་སྨན་པ་ཞི་མོ་ཟིག་འདུག་འདུག་ཡོད། ཨ་ལ་ད་དེ་ང་འཇམ་ཅིག་ཡིན་མི་ཤེས། ཚེ་རིང་མཚོ་ཁྱོད་མ་གཉིད་ཨ་རོ། ཨ་ར་མ་གཉིད་དོག་ཟིག་ཨ་ལ་ང་འཇམ་ཅིག་ད་རུང་འཇམ་ཅིག་ར་འདི་མོ་ཟིག་ནི་མ་རུ། ཕག་རྒྱ་ཅིག་གོ་ཁ་ཟིག་རེད། བདེན་པ་ཁུར་ཧ་ལ་པ་ཤེས་གི་འཇམ་ཅིག་ཡེ་གི། ཁྱོད་དོག་མ་གཉིད་ཁྱོད་གཉིད་ཤེས་ཨ་གཉིད་ཁ་བརྡ་ཡི་ལ་ཟིག་ཉེ་རོ་ད་ང་ད་ར་ན་ཚ་ཡ་ཨ་ཁ་བཏང་ཟིག་ད་ཨ་གཉིད་ཁ་བརྡ་དོག་ཡེ་ཅིག་གང་ཟིག་རེད་ཟེར་གྱི། དེ་ང་མྱིང་ང་བདེ་སྐྱིད་མཚོ་ཟེར་ནི་རེད། ང་ཀ་གི་བོད་ཡིན་ནི་རེད། ཐོག་ཁང་གི་ལ་ཁ་ན་བོད་རྫས་བཞག་ནི་རེད། ད་རེད། ངས་བོད་སྐད་བཤད་ན་ཉན་ནི་མ་རེད། བཤད་མི་ཤེས་གི། དེ་བོད་ཡིག་ར་འབྲི་མི་ཤེས་གི། དེ་ཀ་གི་བདེ་སྐྱིད་མཚོ་ཟེར་ན་མྱིང་ཡག་པ་ཟིག་ཨེ་རེད། ཁྱོད་ང་བོད་སྐད་ཚུགས། དེ་ཁྱོད་བདེ་མོ་ཟེར་ན་བོད་སྐད་གི་ཆི་ཟེར་དགོས་ནི། དེ་མོ་ན་གི་ནག་ཏག་ཏག་ང་བྲིས་འདུག་གི་ཨེ་ལ་ཅི། ང་སེམས་ཟིག་ཧང་། འདི་དག་མ་ར་འཆི་ཁ་སིམ་འདུག་རྗེས་ན་ང་ད་ར་ཟིག་མི་ཚ་གི་འདྲ་རུ་བསམ་འདུག་བདེན་པ་འདོན་མི་བསམ་གི་ནི། དེ་ད་དེ། དེ་ང་གཉིད་བཤད་ན་གཉིད་བཤད། ང་གཉིད་བཤད་རྒྱུ་མེད་གི། ང་ཧ་ལས་པ་གཉིད་ཐུབ་གི། དེ་གི་གཉིད་ཤ་ད་ར་ཧ་ལས་པ་ལྗིད་མོ་ཟིག་རེད་དེ་ཉི་མ་འདི། ང་གཉིད་ཤ་ད་ཨ་རག་ཆོ་ངས་ཆི་ཆོ་ཡིམ་དུམ་པ་ཤོབ་ཟིག་ན། གཉིད་ཤ་འདི་ཨ་རང་ཞིག་གི་མ་ར་འདི་གི་ཀ་བི་བོ་ཡོང་གི། དེ་ཉི་དང་མི་ང་འདི་གི་འཇམ་ཆོག་གི་ཁྱོད་གཉིད་བཤད་ཟིག་ད་ངས་ཤ་གི་གཉིད་ཡ་ར་བཤད་ན་འདི་གཉིད་ཤ་འདི་ལྗིད་མོ་ལྗིད་མོ་ཟིག་མ་ར་འདི་གི་མནན་ནི་ད་དེ་རེད་པས་ཡ་ར་འདི་གི་བཤད་ན་མོ་བ་ནི་དེ་མོ་ཟིག་རེད། ད་ལྟར་ཡ་ཉི་དང་མི་ང་འཇམ་ཅིག་ཨ་ད་ཁྱོད་མ་གཉིད་ཨ་གཉིད་ཁ་བརྡ་ཡེ་ལ་འདྲ། ཨ་ད་དེ་ངི་སེམས་ཟིག་ན་འདི་འདི་ངི་མྱི་མགོ་འདི་རེད། འདི་མོ་ཨར་ཟིག་རྒྱག་གི་མི་འདུག་རྒྱུ་ན་ང་ཙིག་ཟིག་ཅིག་མི་ཚ་ན་རེད་གི་འདྲ་ནི། བདེན་པ་འདོན་ངེས་དུ་མི་བསམ་གི་ནི། དེ་ནི་ཉི་དང་མི་སྟོབས་ཅན་གི་ང་ཨར་རྒྱག་གི་དེ་ཁྱོད་མ་གཉིད་ན་མ་གཉིད་ཟིག་འཇམ་ཅིག་འདི་ཧར་ཀ་ཚུར་ཀ་ནས་འདུག་རྒྱབ། ཨ་ཚེ་རིང་མཚོ་ཁྱོད་མ་གཉིད་ཨེ་ཁྱོད་ང་ཅིག་སྟེར་ར་ཁྱོད་གཉིད་བཤད་ར་ཨ་གཉིད་ཁ་བརྡ་ཡེ་ལ་ཁྱོད་ང་བོད་སྐད་རྩོབ་ཉེ་རུ་ང་འདི་ར་ནག་སོང་བྱ་གི་འདུག་འདི་ད་སོ་དེ་དེ་དེ་ཁྱོད་བོད་སྐད་རྩོབ་རྒྱུ་ཟིག་ང་ཀླད་པ་ནང་ཤར་རྒྱུ་རེད། ད་དེ་རེད། ཨ་ཡིམ་དམ་ཨ་ལ་དེ་དེ་མི་ཏག་ཏག་ཟེར་གི། གཞུག་ནས་དེ་སྙིང་རྗེ་ང་དུ་ཟེར་གོ་མི་དགེ་ང་དུ་ཟེར། ཁྱོད་དབང་བོ་ཤོར་རྒྱུ་རྒྱུ་རེད་བསམ་མི་དུ་གི་བས་ནས་ཟེར། ངས་ད་མ་ཤེས་ནི་རེད། ད་རུང་སེམས་ནས་ཁ་གི་ནི་འཛང་ན་མ་གི་ད་ར་སེམས་ནས་ཉི་ཟླ་མ་ལེབ་ད་ཞིག་ཡོང་ཁྱོད་ཁྱོད་ཁ་སེམས་ད་ནི་མ་གི་ནི་ང་ད་ར་ཚ་གི་བ་གི་མེད་དུས་ཟིག་དེ་མོ་ན་སོང་བར་ཟིག་ད་བ་དེ་ཡིན། མ་གཞི་ཕྱག་ཕྱིད་དུ་སྐར་མ་10་ཁ་ཟིག་གཏོང་ཟིག་ཡེ་དགོས་ནི་རེད་ཟིག་ཐམ་གི་སྒར་གི་དེ་ང་ཕྱག་ཕྱིད་སྐར་མ་6་མ་གཏོགས་མ་འགོར་ཟིག་ཡ། ཕྱག་ཕྱིད་ཚར་དེ། དུག་ད། སྒར་གི་དེ་དུ་ཟེར་གི། ཚེ་རིང་མཚོ་ཁྱོད་མ་གཉིད་ཨ། ཕྱག་ཕྱིད་ཚར་སོང་ཨ། དེ་ཧ་ལས་པ་ཡག་པ་ཡི། ནད་ད་དུ་ཆ་ག་ཧ་ལས་པ་ཡག་པ་ཡི་ལག་ཉལ་ལི་ཧ་ལས་པ་ཡག་པ་ཡི། བླངས་ཚར་ར་དུ་གི། ད་ཁྱོད་མ་གཉིད་གོ་དུ་ཟེར་གི། ཨོ་ཡ་འགྲོ་བཟི། ད་ཨོ་ཡ་དོག་བཟི་ཡོད་ཅོ་ཡོད་ད་རེ་རེ་ལ་ཅིར་ད་ཅིག་ཁིར་ཅིག་གོ་ཡོད་མི་མི་ཞིག་མ་གོ་ཁ་འདྲ་ཟེར་ཧ་ལས་པ་ངི་མྱང་ཁ་རེ་འབོག་གངས་རིའི་ཨ་མ་ལས་མེད། དུང་ཟེར་དུ་གི། ང་ཆོ་འདི་གི་འདི་ཆི་ཟེར་ཏོ། ཡང་ངས་བརྗེད་ཏོ། ཨོ་རེད། ད་གི་ཅིག་སྨན་པ་ཟིག་བཞི་ལྔ་ཟིག་དེ་སྨན་པ་ཅིག་ཕོ་གསར་བཞི་ལྔ་ཟིག་ཡོང་བ་ད་དང་ང་དེ་མོ་རེ་འདྲ་ཟིག་ལྗང་ཁུ་ཟིག་ཁ་བཞག་གི་ཁྱེར་སོང་། ཐམ་གི་སྨན་པ་སྒར་གི་ཡོད་དུ་ཟེར་གི་ཁྱེར་སོང་ནས་མོ་ངལ་གསོ་གི་དེ་མ་ཁྲིད་དང་བཞག་དང་ཟེར་གི། ད་འདི་ཐམ་གི་སྨན་པ་སྒར་གི་ང་ཕྱག་ཅི་ཡིན་ནོ་དེ་གི་དེ་མིར་གི་ངལ་གསོ་གསོ་དེ་མ་ཁྲིད་དང་བཞག་དང་ཟེར་གི། དེ་གི་ད་ང་དེ་བཞག་དང་དེ། དེ་ད་ང་ད་ནི་ད་དྲང་མོ་བཤད་ན་ད་དེ་ཚོགས་གཉིས་གསུམ་ཟིག་ད་ང་དཔེ་ཡར་ལངས་རྒྱུ་མེད་གི། ཡང་བསྐྱར་ཅིག་བཤད་ན་བ་ཟི་མ་གི་དགོངས་དག་ཞུ། གྲོགས་མོ་ལོ་ལོ། འདི་ཧ་ལས་པ་བཤད་རྒྱུ་རང་ཟིག་རེད་དེ། ངས་ཕྱི་ཚོ་ནས་བཞག་འཇོག་ཁྱོད་གཞུག་མ་ཁོམ་དུས་དེ། ད་སྙིང་རྗེ་ཐམ་གི་སྨན་པ་སྒར་གི་དུ་ཡོང་ད་དང་འདི་གི་ད་ང་རྔུལ་ཆུ་རེད། ད་འདི་བཟོ་བཟོ་བྱུང་འཇའ་རེད་ད་གི། འདི་བཟོ་བཟོ་མིར་གི་རྔུལ་ཆུ་ར་དུ་བཟོ་ཤི་ངི་ཁ་རི་ཁ་བཟོ་ཅིག་མར་མོག་འདྲ་དུ་མོ་ཟིག་གི་ཁ་བཟོ་རློན་པ་ཤི་དུག་བྱེད་གི།